འདྲི་རྩད་བཏང་བཅུག་རེད། མི་བཞི་ལ། མི་བཞི་རེ་དང་འདྲི་རྩད་བཏང་ཡོད་རེད། ད་ཐེངས་ནས་ཉི་མ་རེ་ནས་འདི་འདྲི་རྩད་ཚར་གཅིག་མ་གཏོགས་བཏང་མེད་འདྲ་འདུག་བ། དེ་ནས་ཉི་མ་གཅིག་དེ་ཧྲང་ཏེ་དེ་ཚ་དེ་ད་ཁོ་ཚོ་ད་ཐེངས་ནས་ཚར་གཅིག་མ་བཏང་མ་སོང་ཁོ་ཚོ་དེ་བླ་རྒན་མང་པོ་ཅིག་ལོག་ནས་དེ་ནས་ད་དེ་ཚར་10་སོང་ནས་ཅིག་བཏང་ཡིན་པ་རེད། དེ་ནས་རྗེ་བཙུན་སྒྲོལ་མ་ཁ་སང་གསུངས་བྱས་ནས་དྭགས་པོ་རིན་པོ་ཆེ་ལ་ཕེབས། ཁ་སང་འདྲི་རྩད་བཏང་ཡིན་དེ་ག་པར་འགྲོ་རེད། དེ་སྙན་པོ་ཞེ་པོ་ཅིག་བཏང་ལ་ང་ཉི་མ་ནས་འཛེགས་དེ་བསྡད་པ་ཡིན། ད་རེས་ནི་ཨ་མཆོག་ཚར་སོང་། ང་རུ་འགྲོ་ཡིན། ཨ་ནི་ཨ་མཆོག་ཚར་སོང་། གསུངས་རེད། འདི་སྐད་ཆ་ཟངས་རིན་པོ་ཆེ་ཉི་མ་རྟག་པ་ཡིན་གསུང་གི་ཡོད། འདྲི་རྩད་བཏང་ནས་དངོས་གནས་རྟ་དེ་ཚོ་ཐེངས་མ་ཡག་པོ་བྱས་ལོས་ལོས་བྱས་འདི་ཚར་གཅིག་མི་ཞིག་མ་བཏང་ན་དེ་སྤུས་དག་པོ་ཅིག་བཏང་དགོས་རེད། རྐང་ཤག་དེ་ཚོ་འདས་ནས་ད་མ་བྱས་དལ་པོ་བྱས་མ། སེམས་ནང་ཡར་དྲན། ཤ་ཡག་དང་། ཆོས་སྐྱོང་སྲུང་མར་ཕུ་ཐུང་འདྲ་དེ་ཉིན་མོ་དེ་ཚོ་ཡར་དྲན། ད་ཟེར་བ་འདི། འདི་འདྲ་ཐུབ་ཡོད་མ་རེད། འདི། དེ་ནི་དེ་བྱེད་ཡོད་མ་རེད། ངས་ཉེས་པ་ཡང་ཡང་མང་ཐེངས་མང་པོ་བསགས་དགོས་ཡ་དེ་ནི་ཡང་ཁ་ཤས་དམིགས་བསལ་ཡིན་གྱི་རེད་ར། དཔེར་ན་ང་ཚོ་སེ་ར་བ་ན་སྔ་མོ་ར་སྟོད་རྒྱ་མཚོ་རྒྱ་ཁྲིན་ཀོ་ར་ཡིན་གྱི་བསགས་དགོས་ཡ་མང་པོ་ཅིག་བསགས་དགོས་རེད། དེ་ང་ཚོ་རྒན་བློ་བཟང་གིས་དེ་ཨོ་དེ་འདྲ་བསགས་དེ་ཡག་པོ་མི་འདུག་ད་དེ་ལྷོད་ལྷོད་དེ་བྱས་མ་དལ་པོ་བྱས་འདས་ཟིན་དེ་ནི་ཁ་ཚ་དེ། དེ་ང་ཚོ་ཆོས་སྐྱོང་སེ་ར་བན་གྱི་ཡོད་རེད། ད་མ་བརྗེད་བཞག་ན་མ་གཏོགས། མི་འདུག་ག་ཤང་དེ་ལ་ཁ་ཚ་དེ་བ་དེ་ཡོད་རེད། དེ་སྐུ་རྟེན་དེ་ལ་ཕེབས་རེད། དེ་ཞུས་རེད། ཨོ་དེ་དེ་ག་ཁང་ཆེན་དུ་བཞག་ཆོག་དེ་ག་རེད། དེ་ལས་དགོས་པ་ཅི་ཡོད་གསུངས། དེ་རྒན་བློ་བཟང་དེ་དེ་ག་རེ་བཞག་རེད། ར་དར་བ་ར་དར་དར་ཟེར་མོ་མི་ས་རེད། ཨ་ཡ་དེ་ཡང་སྐྱབས་རྗེ་ཟངས་རིན་པོ་ཆེ་གསུངས་དུས་ན་དེ་འདྲ་བྱེད་ཡག་ཅིག་ལས་ཡང་ཆོས་སྐྱོང་ཚེ་ལས་ཉག་ཏུ་བསྐོ་ཡོད་དུས་ཚོད་ཅིག་ཡོད་རེད་གསུངས་རེད། དཔེར་ན་མི་གཅིག་གིས་ཨ་ཡ་འཇུ་ཁོ་འཇུ་ཁོ་འཇུ་ཁོ་དེ་ངེད་ཚོ་ནང་ལ་འཇུ་ཁོ་འཇུ་ཁོ་ཡོང་གི་ཡ་ཅི་ཡོད་ར་བས། ཨ་ཡ་ད་ནང་ཤོག་ད་ནང་ཤོག་ཟེར་ནས་ཇོ་རྗེས་སུ་ནམ་དེ་བས་བསྐོ་ཡག་ཆོས་སྐྱོང་ཉག་ཏུ་བསྐོ་ཡག་གི་ཅིག་བྱེད་པ་ཡོད་ཡིན་པ་རེད། དེ་མ་གཏོགས་བས་ལྷོད་ལྷོད་ལེན་དགོས་རེད། དལ་པོ་བྱས་ནས་ཚིག་གི་རེད། འོ་དེ་རེད། ད་ཡང་རི་མོ་མོ་བལྟས་ཚོ་འདི་ཚོ་ནི་ཡང་ཁ་ཡོད་མ་རེད། དེ་མེད་བཞིན་ལ་རེད་རྩ་དགོས་ན་དེ་མ་ཡིན་པ་ཞིག་ཕྱིན་ཆད་ལ་དེ་ནི་བས་ཡིད་ཆེས་མི་ཆེས་དུས་ཚོད་ཚར་མང་པོ་བཏང་མ་དགོས་ན། ཚར་གཅིག་བཏང་ནའང་འགྲིག་གི་རེད། དེ་དྭགས་པོ་རིན་པོ་ཆེ་གསུང་ཡ་རེད། ཁོ་ཚར་10་འདས་པ་རེད། དེ་ད་ཨ་ཅོ་ཚོགས་སོང་ཟེར། རྗེ་བཙུན་སྒྲོལ་མ་ཐུགས་རྗེ་ཆེ་ཕ་དེ་བཞག་ནས། འོ་དེ་ནང་བཞིན་འདས་པ་འདི་ཚོ་འདས་ནས་ཡག་པོ་ཡོད་རེད། འོ་དེ་འདྲ་འདས་ན་དེ་གཞན་དག་ལ་ཕན་རང་ལ་སོ་ས། ད་དེ་མོ་གོ་རྡོ་རྗེ་ཕག་མོ། གསལ་བ་ལ་ཆགས་པ་འཛིན་པར་བཀའ་གནང་ཟེར། ཐ་ན་རྡོ་རྗེ་ཕག་མོ་ལ་ཟེར་དེ་ལས་དཔེར་ན་ཆགས་པ་འཛིན་པ་ཅིག་གཅིག་དགོས་ཀྱི་ཡོད་རེད། དེ་ཆགས་པ་འཛིན་པ་བཀག་དགོས་རེད་བ། རྡོ་རྗེ་ཕག་མོ་ཆགས་པ་ཅིག་བཀག་དགོས་རེད་བ། ཧེ་རུ་ཀའི་ང་རྒྱལ་གྱི་ཡིད་ལ་གང་འགྲོ་ཡོད་བུ་མོ་མཛེས་ཤིང་དགོངས་ནས་དངོས་སུ་ཡིད་ངོ་དང་ཡིད་ངོ་ལྟར་གྱི་རོལ་པའི་ཆགས་པ་སྐྱེ་ཚུལ་11་སྟེ། དེ་ལ་དེ་ནི་དེར་ཆགས་པ་དེ་ནི་རྗེ་བཙུན་ཕག་མོ་བསྒོམ། ཡང་ན་ངོ་བོ་རྡོ་རྗེ་ཕག་མོ་ཡིན་པ་ལ་རྣམ་པ་དེ་ནི་བུད་མེད་མཛེས་ཤིང་ཡིད་དུ་འོང་བ། བདེ་ཆེན་འཛིན་དུ་བཅུག་པ་མཁས་གྲུབ་རིན་པོ་ཆེའི་སོགས་ཀྱི་མན་ངག་ལས་བྱུང་བའི་རེ་ཞིག་དེ་ཁས་ལེགས་པར་སྣང་ཡང་། བཅོམ་ལྡན་འདས་གསུང་རྟོགས་པའི་རྣལ་འབྱོར་ལ་གནས་པས། དེ་དུས་གང་དུ་དགའ་བཞི་སྐྱེ་ཚུལ་དང་བ་དེ་འདྲ་ཞིག་བལྟས་ཏེ་ཅིག་དགའ་ལྷན་སྐྱེས་ཀྱི་སྐྱེས་སོང་ཙང་མོས་པ་བྱེད་དགོས་ཀྱི་ཡོད་ཡིན་པ་རེད། འདིར་སློབ་མའི་བདག་གིས་འདི་ལྟ་བུའི་ཉམས་ལེན་རང་ཉིད་གཅིག་པུས་བསམས་ནས་བྱས་ན་ཉམས་རྟོགས་སྐྱེ་བ་ལ་མཆོག་ཏུ་བསྔགས་པས། གསང་སྔགས་བླ་ན་མེད་པ་རྣལ་འབྱོར་དུ་ཡིན་པར་གསུངས། དེ་ལྟར་བདེ་སྟོང་དབྱེར་མེད་ཅེས་པ་མོས་ལ། ག་ས་གཞལ་ཡས་ཁང་སོགས་དུར་ཁྲོད་དང་། དུར་ཁྲོད་ཕན་ཆད་དང་ནང་གི་ལུས་ཀྱི་ལྷ་ལ་སོགས་པ་ཐམས་ཅད་བདེ་སྟོང་གི་ཡེ་ཤེས་དེ་ཡི་རྣམ་རོལ་དུ་བལྟ་ཞིང་། ལྷག་པར་དུ་ཧེ་རུ་ཀའི་ཐུགས་རྒྱུད་ཀྱི་བྱང་ཆུབ་སེམས་ལྡན་སོགས། ངོ་བོར་བདེ་སྟོང་གི་རྣམ་པའི་ཡེ་ཤེས་ལས་ལྡོག་ཆ་ཆེ་ཡང་། ཡང་ན་བྱང་ཆུབ་སེམས་ལྡན་སོགས་ཀྱི་ངོ་བོར་བྱེད་ལས་སོགས་དེ་ཐམས་ཅད་ཧེ་རུ་ཀའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དུ་འདུ་བ་བཏང་ཞིང་། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་བྱང་ཆུབ་སེམས་ལྡན་གྱི་ངོ་བོར་ལྷ་སེམས་ལྡན་དུ་ཤར་བ་ཡིན་ནོ་སྙམ་པའི་དེ་ནི་མོས་པ་ཤུགས་ཅན་བསྐྱེད། དེ་ཡང་དེ་ནི་སེམས་ཀྱི་འོ་ད་དེ་མོ་ག་ད་དེ་བཞག་བཞག་ནས་འདི་ནི་ཀུན་འདུས་ཁ་ད། བདེ་བ་ནི་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་ཤོག་དེའི་ཆེད་དུ་དེ་ནི་འོ་ལགས་སོ། དེ་ནི་ག་ས་དམ་ཆོས་ཆུ་ཡི་སྤྱོད་ཡུལ་ན་བའི་ཀུན་སློང་སྐྱོན་ཅན་གྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཤོག། གང་བརྩམས་པ་ཚེ་ཆོས་ཅན་ནི་དེ་ཡང་གང་ཟག་པར་ད་མ་བརྗོད་ཅིག་ཞི་བ་ཚར་གཅོད་ཀྱི་ནང་ནས་རྒྱལ་མཚན་གྱི་ཏོག་ལྟར་ཕུལ་ཡོད། དེ་ནས་ཁ་ལོ་དང་བདེ་མཆོག་དེའི་ནང་ནས་ཀྱང་དེ་ནས་དེ་ནས་མན་ངག་ཚིག་གཅིག་ལ་དེ་ནས་སངས་རྒྱས་སྟེར་བར་བྱེད་པས། དེ་ནས་དཔལ་ཁ་ལོ་ལོ་ཡི་པས་དོལ་པོ་པས་དེ་ནས་ལུས་ཚིག་ཅིག་དེ་ནས་སྤྱན་རས་ཟ་ཆེན་རྡོ་རྗེ་ཚོ་དེ་ནས་འབུལ་བར་བྱེད་པའི་སྐབས་སུ་བབ་པ་ཡིན་པས། དེ་ཡང་འདི་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་དེ་ནས་བསྐྱེད་རིམ་ལ་ལྷག་ཚུལ་རྫོགས་རིམ་ལ་ལྷག་ཚུལ་གཉིས་ཡོད་པས། དེ་བསྐྱེད་རིམ་ལ་ལྷག་ཚུལ་དེ་ལ་ཡང་ད་མང་པོ་བྱས་པས། ད་ལྟ་སྐབས་སུ་བབ་པ་དེ་ནི་ང་རང་ཚོ་དེ་རེད་སོང་བ་ད། འཆི་བ་ཆོས་སྐུ་བར་དོ་ལོངས་སྐུ། དེ་ནི་འཆི་བ་ཆོས་སྐུ་འཆར་བའི་ལམ་སེམས་དང་ལེགས་པར་ཚང་བར་བསྟན་པ་ཡིན། དེ་ནས་ལྷ་བསྐྱེད་པ་དེ་ལས་འཆི་བ་ཆོས་སྐུ་ལམ་སེམས་དེ་ལས་སྐད་ཅིག་དེ་ལྷ་བསྐྱེད་ཚར་རེད། ལྷ་བསྐྱེད་ནས་དེ་ནས་རིམ་གྱིས་གསལ་འདེབས་པ་དེ་དེ་བྱེད། གསལ་འདེབས་ནས་དེ་ནས་ལུས་དཀྱིལ་བསྒོམ་པ། ལུས་དཀྱིལ་བསྒོམ་པ་ཟེར་གྱི་དེ་ཚར་ག་དེ་སླེབས་ཚར་སོང་། ད་དེ་ནས་ཡིན་བདག་བསྐྱེད་དེ་མ་ཡང་མར་ལུང་བསྟན་གྱི་ཡིན། དེ་ག་ལས་སུ་བདག་བསྐྱེད་འདི་རེད་སོང་བ། དབུས་ཀྱི་པདྨའི་ལྟེ་བར་སོགས་ཁ་ཚ་རེད་པས། པའི་འགྱུར་བ་མེད་པ་དེ་རེད་བ། བྱས་ཙང་དེ་ནང་བཞིན་ང་ཚོ་ཆོས་ཀྱི་སྐུ་ལས་གཡོ་བ་མེད་ང་ཡོད་དེ་ད་སྐུ་མདོག་མཐིང་ག་ཞིག་རེད། དེ་རྟག་ཏུ་ཆོས་ཀྱི་རྣམ་པ་ལེན་པར་བྱ་ཆོག་སྟེ། ལུས་ཀྱི་ཞལ་བཞི་ཡོད་ད་རྣམ་ཐར་སྒོ་བཞི་མཚན་པ་རེད་བ། ཆོས་ཀྱི་དབྱིངས་ལ་དེ་ནི་རྣམ་པར་བཞག་པའི་ངང་ནས་དེ་ནི་རྣམ་ཐར་སྒོ་བཞི་སྒོ་བཞི་རྟོགས་པས་དེ་ལ་ཡང་རྫོགས་སོ་ཡང་དེ་བཞིན་རྣམ་ཐར་སྒོ་བཞི། རྡོ་རྗེ་རྩེ་ལྔ་པའི་ཕྲེང་ཡང་ཡེ་ཤེས་ལྔ། རྡོ་རྗེ་རྩེ་ལྔ་པ་དེ་གའི་ཡེ་ཤེས་ལྔ་མཚན་པ་རེད་ཟེར་གོ། ཡེ་ཤེས་ལྔ་བྱ་གྲུབ་ཡེ་ཤེས་ལ་སོགས་ཡེ་ཤེས་ལྔ། ཕྱག་12ཀྱིས་རྟེན་འབྲེལ་12དག་པའི། རྟེན་འབྲེལ་དཔེར་ན་ང་རང་ཚོ་རྟེན་འབྲེལ་12ཡོད་ར། རྟེན་འབྲེལ་12དག་པའི་དག་ཆ། དག་ཆ་དེར་བརྟེན་དེ་དག་དེ་ཟེར། འཇིགས་བྱེད་དང་དུས་མཚན་མོ་གནས་པ་དེ་སྲིད་ཞི་དང་སྲིད་ཞིའི་མཐའ་དང་། སྲིད་ཞི་ནི་སྲིད་པའི་མཐའ་དང་ཞི་བའི་མཐའ། སྲིད་མཐའ་དང་ཞི་མཐའ་རྟག་མཐའ་དང་ཆད་མཐའ་སྤངས་པས་དེ་ནི་སྤངས་ནས་དེ་འགྲོ་བ་ན་དེ་ནི་སྲིད་ཞི་གནས་པ་མཚན། རྡོ་རྗེ་ཕག་མོ་ལ་མཆོད་པའི་ཐུན་མོང་མ་ཡིན་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། ལམ་གྱི་སྣོད་པར་བསྟན་པ། རྡོ་རྗེ་ཕག་མོ་ལ་མཆོད་པ་དེ་ག་རེ་སོང་། སྔགས་བླ་མེད་ཀྱི་དེ་ནས་དང་མཆོད་པ་དང་དེ་དཔལ་འཁོར་ལོ་བདེ་མཆོག་གི་ཉམས་བླངས་སུ་ནུས་ཤིང་ཟེར་ཡ་དེ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྣོད་པར་བྱས་ནས་དེ་ནི་བཀའ་སྩལ་བ། ལམ་བསྒོམས་ནས་དེ་ནས་རྒྱུད་སྐྱེ་དགོས་ཀྱི་རེད་དེ་མཚན་པ་མ་དེ་མཚན་པ་རེད། ཕྱག་དང་པོ་གཉིས་ཀྱིས་རྡོར་དྲིལ་ཐུགས་ཀར་བསྣོལ་ནས་བསྣོལ་བ་དེ། ཕྱག་དང་པོ་གཉིས་ཀྱིས་རྡོར་དྲིལ་བཟུང་ནས་ཐུགས་ཀར་བསྣོལ་བ་དེ་ག་རེ་སོང་། དཔལ་འཁོར་ལོ་བདེ་མཆོག་ཁོ་རང་གི་རྒྱུད་ཀྱི་ཐུགས་རྒྱུད་ཀྱི་སྟོང་དབྱེར་མེད་ཀྱི་ཡེ་ཤེས་ཐབས་ཤེས་སུ་སྦྱར་བ་རེད། དེ་ནི་ཐབས་ཤེས་སྦྱར་བ། གླང་པ་བདེན་འཛིན་དགོས་ཡ་དེ་ག་རེ་སོང་། གླང་པ་དང་བདེན་འཛིན། གླང་པོ་ཆེ་དེ་ནི་བདེན་འཛིན། བདེན་འཛིན་མ་རིག་པ་སྤངས་པས་མཚོན། འགག་མ་རུང་སངས་རྒྱས་རྣམས་དེ་ནི་དགའ་བའི་སྒྲས་བསྐུལ་བ། རྒྱ་སྟག་དང་གྲི་གུག་གིས་སྒོ་གསུམ་གྱི་རྐྱེན་དང་མཐར་འཛིན་གྱི་ལྟ་བ་རྣམ་རྟོག་གཅོད་པ་མཚོན། བ་དེ་གཅོད་པའི་དོན་དུ་དེ་ལས་དེའི་སྟོན་པ་དེ་བརྡ་འདྲ་མོ་དེ་བ་ཡ། རྩེ་གསུམ་གྱིས་ཁམས་གསུམ་གྱི་ཉོན་མོངས་འབུས་པ། ཉོན་མོངས་ཕུག་པ་ཟེར་འབུས་པ་ཟེར། གོས་ཕྲེང་གིས་གོས་ཕྲེང་ཟེར་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། དོན་དམ་པའི་བྱང་ཆུབ་ཀྱི་སེམས། ཐོད་ཁྲག་གིས་རྡོ་རྗེ་བདེ་ཆེན་གྱི་རུས་གང་བ། ཐོད་ཁྲག་འཛིན་པ་དེ་ག་རེ་ཟེར་ན་ཐོད་ཁྲག་ལ་རོལ་པ་ཁྲག་འཐུང་ལ་རོལ་པ་ཟེར་བདེ་བ་ཆེན་པོའི་ཐུགས་རྒྱུད་ཀྱི་དེ་ལྟ་བས་གང་བ་དེ་མཚོན་གྱི། ཞགས་པས་རང་བཞིན་གྱི་རྒྱུད་བདེ་བ་ཆེན་པོའི་ཞགས་པས་བཅིངས་པ། བཅིངས་པ། ཚངས་མགོ་ཚངས་མགོ་ཚངས་པའི་མགོ་ཚངས་པའི་གདོང་བཞིན་འགུགས་པ་རྣམ་པ་དེ་ཚངས་མགོའི་ཚངས་པའི་ནི་ངོ་ལས་མི་འདས་པ། མི་འདས་པས་དེ་ནི་མངོན་དུ་མངོན་སུམ་དུ་མཛད་པ། དེ་རེད། དཔེར་ན་ཚངས་པ་ཆེན་པོ་ཟེར་དུས་སངས་རྒྱས་ལ་གོ་དགོས་ར་བ། འོ་ཡ། ཇི་ལྟ་བ་དེ་རེད། མི་འདྲ་མི་ཚངས་པ། སྣ་ཚོགས་རྡོ་རྗེ་གི་སྣ་ཚོགས་རྡོ་རྗེ་ཡོད་ར། དབུ་རྒྱན་ལས་སྣ་ཚོགས་རྡོ་རྗེ་ནི་ཕྲིན་ལས་བཞི་ཡི་སྒོ་ནས་དེ་འགྲོ་དོན་མཛད་པ། རྡོ་རྗེ་ནག་པོ་ཕྲེང་བ་སྟོད་སྨད་དུ་གནས་པ་ལ་གནས་ལ་བརྒྱུས་པའི་ཐོད་སྐམ་གྱི། རྡོ་རྗེ་ནག་པོ་སྟོད་ལ་གནས་བརྒྱུས་པའི་ཐོད་སྐམ་གྱི་འོད་གསལ་ལ་སྒྱུ་མའི་སྐུར་བཞེངས་པ། དེ་ཡང་དེ་ནི་འོད་གསལ། དོན་གྱི་འོད་གསལ་ལ་སྒྱུ་མའི་སྐུར་བཞེངས་པ། ཟླ་ཕྱེད་ཀྱི་ཟླ་ཕྱེད་ཀྱི་གར་སོ་བདེ་སྟོང་དབྱེར་མེད་ཀྱི་མ་རེད་རྟེན། བྱང་སེམས་རྒྱ་ཡི་སྤྱི་བོ་རྩ་འཁོར་རྩ་འཁོར་ལ་རྩ་འཁོར་མཚོན། ཞལ་རྣམ་པར་འགྱུར་བ་དེ་ནི་ཞལ་རྣམ་པར་འགྱུར་བ་དེ་ལོག་ལྟ་ལས་ལོག་ནས་ཡང་དག་པའི་ལྟ་བ་འདི་ལ་གནས་པ། མཆེ་བ་བཞི་བརྩེགས་པས་བདུད་བཞི་འཇོམས་པ། འོ་ཡ་འདི་རེད། དེ་འདྲའི་མཚན་དེ་འདྲ་རེད་མ་གཏོགས་མཚན་འོ་དེ་ཡོད་པའི་རྟགས་ལས་དོན་ཟེར་དགོས་རེད། འོ་དེ་ནི་བཤད་པ། དེ་ཉ་དགུ་ནི་ཉ་དགུ་ཡོད་ར། ཉ་དགུ་ནི་ཉ་དགུ་དེ་གི་ག་རེ་ཚང་རེད། གཤེད་པ་ལྔ་དང་གཤེད་མོ་བཞི། གཤེད་པ་ལྔ་ཟེར་མཁན་དེ་རྒྱལ་བ་རིགས་ལྔ་ལ་ཟེར་བ་རེད། གཤེད་པ། གཤེད་མོ་བཞི་ཟེར་མཁན་དེ་ཡུམ་བཞི་ལ་ཟེར་བ་རེད། ཡ་དེ་བསྡུས་པས། བསྡུས་པས་ཞི་ལྷག་གི་ཉམས་དང་ལྡན་པ། ཞི་གནས་དང་ལྷག་མཐོང་གི་རྟོགས་པ་རྒྱུད་ལ་སྐྱེས་པའི་དེ་མཐར་ཕྱིན་པའི་དེ་མཚོན་པ་རེད། ཕྱག་དྲུག་གིས་ཕར་ཕྱིན་དྲུག་མི་རུས་ཀྱི་མཐའི་ལུས་ཐམས་ཅད་ལ་ཞུགས་པ་དེ་ག་རེ་ཟེར་ན་རྡོ་རྗེའི་ལུས་ལ་གནས་དང་གནས་པའི་སྤྱི་བོའི་བྱང་སེམས་ཞུགས་ཏེ་རྩ་ནང་ཐམས་ཅད་དེ་ནི་ཁྱབ་པའི་བདེ་ཆེན་འདྲེན་པ་མཚོན། འོ་ཡ། དེ་རེད། ལུས་ལ་དེ་ཐལ་ཆེན་ཞུགས་དགོས་ཡ། ཡོད་ལ་ཐལ་ཆེན་ཡོད་རེད་ཟེར་ཡོད་པ་ཡ། འོ་དེ་རེད། དེ་གང་ག་ལ་དེ་རེད། རལ་པ་གྱེན་དུ་བརྫིས་པ་དེ་ཡར་ཐོན་ནས་གོང་ནས་གོང་དུ་འཕེལ་བ་མཚོན་པ་རེད། རལ་པ་གྱེན་དུ་བརྫིས་པ་དེ། ཉ་རྒོད་ནི་ཟ་ཉ་རྒོད་དུ་མི་འདྲ་བ་གཉིས་ཡོད་རེད། སྤྱིར་བཏང་ཉ་རྒོད་ཡི་ཉ་སོང་སོང་གི་ཉ་སོང་ཟེར་ཏེ། ཉ་རྒོད་ད་ལྟ་ཉ་རྒོད་མི་འདི་ཚོ་ལ་མི་འདྲ་བ་དེ་འདི་རེད། ཉ་རྒོད་ནི་སྐུ་བརྗིད་པ་དང་ལྡན་པ། ཞབས་ཀྱིས་འཇིགས་བྱེད་དང་དེ་ཚོའི་གཉིས་པ། དོན་ནི་དཔྲལ་བའི་མཚམས་སུ་བསྡུས་པ། ཅུང་ཟད་བཞད་པའི་རྣམ་པ། མཆེ་བ་གཙིགས་པ། ལྗགས་འདྲིལ་བ། སྤྱན་དཀྱུས་རིང་བ། སྤྱན་གདངས་པ། སྤྱན་ཟེར་གྱིས་ཡོངས་ལ་གཟིགས་པའོ། ཉ་རྒོད་ཡི་གེ་དང་པོ་འདི་སྐུ་ཡི་ཉ་སོང་ལ་གསུང་ཉ་སོང་ལ་མི་འདྲ་ཡང་ཉ་རྒོད་ཐུན་མོང་མ་ཡིན་ཕྱི་ཚུལ་གྱི་རྟེན་འབྲེལ་དེ་ལྟ་བུའི་ཟེར་མཚན་ལྡན་དང་དག་པ་དྲན་ནས་ཟེར་བསྒོམས་པ་ཡིན་བསྒོམས་པས་ཟེར། དེ་ལྟ་བུའི་དག་པ་ནི་ཟེར་ནས་དག་པ་དྲན་ཟེར་ཡ་དེ་ག་རེ་ཟེར་ན། ག་ཟེར་དགོས་རེད་དེ་ཁོ་རང་གི་ཐུགས་རྒྱུད། ཡོན་ཏན་དེ་ནི་དེ་དང་དེ་ཡི་རྣམ་པ་ཤར་རེད་མ་གཏོགས་ཁ་དང་མཆེ་བ་གཙིགས་དངོས་གནས་དྲང་གནས་དེ་འདྲ་མ་རེད། དེ་གཙིགས་དགོས་ཡ་དེ་དེ་ལྟ་བུའི་མཚན་ལྡན་རེད། དེ་ལྟ་བུའི་ལམ་རྒྱུད་ལ་སྐྱེ་དགོས་ཀྱི་རེད་ཟེར་བ་དེ་གོ་བར་བྱེད་པའི་དོན་དུ་དེ་ནི་སྐུ་ཡི་རྣམ་འདྲ་དགོངས་པ་རེད་ཟེར་གྱི་རེད། འོ་ཡ། དེ་ནས་དྲན་པ་བསྒོམས་པས། རིམ་པ་གཉིས་པའི་སྐབས་སུ་སོ། རིམ་པ་གཉིས་པའི་སྐབས་སུ་རྫོགས་རིམ་སྐབས་སུ་དེ་ནས་དེ་མཚན་ལྡན་གྱི་བསྟན་པའི་ལྟར་དེ་ནས་དངོས་གནས་ག་ས་རེད་བ། དེ་རྒྱུད་ལ་སྐྱེ་རྒྱུ་ཡོད་རེད་ཟེར་གྱི་རེད། དེ་མཚན་ཟེར་བ་ད་ལྟ་བསྒོམས་པ་ལ་བརྟེན་ནས་ད་ལྟ་དེ་དང་དེའི་རྟོགས་པ་རྒྱུད་ལ་སྐྱེ་གི་རེད་ཟེར་གྱི་ཡོད་ད། བསྟན་པའི་སྔ་ཕྱོགས་དང་སྟོང་ཕྱོགས་ཀྱི་རྫོགས་རིམ་རྒྱུད་ལ་སྐྱེ་ཡོད། དེ་ནས་སྔ་ཕྱོགས་ཀྱི་སྟོང་ཕྱོགས་ཟེར་ན་ནི་རྩ་རླུང་ཐིག་ལེ་སྒོམ་བདེ་ཆེན་དྲན་པ་དེ་ལ་སྔ་ཕྱོགས་ཀྱི་རྫོགས་རིམ། སྟོང་ཕྱོགས་ཀྱི་རྫོགས་རིམ་ཙམ་ཡོད་ཟེར་བ་དེ་བ་དེ་དགེ་རྩ་སྨིན་པར་བྱེད་ཀྱི་རེད་ཟེར་གྱི་རེད། དག་པ་བདེ་བ་དེ་དག་པ་དེ་སོང་ནས་དགོས་ཡ་དེ། དེ་ལ་བརྟེན་ནས་འབྲེལ་པ་དེ་རེད་བ། དེ་ལ་བརྟེན་ནས་འབྲེལ་པ་དེ། ད་ལྟ་སྐུ་ཡི་མཚན་སུམ་ཅུ་དེ་བཤད་སོང་། དེ་ལ་བརྟེན་ནས་དེ་ལྟ་བུའི་འབྲེལ་པ་རྣམ་པ་ཅན་གྱི་ཧེ་རུ་ཀ་མངོན་དུ་གྱུར་པའི་ནུས་པ་འཇུག་པའོ་ཟེར་དེ་རེད། དེ་ལམ་ལས་དོན་བྱང་སེམས་བཞི་རི་རབ་རྩ་རླུང་དེ་བཞི་བསྒོམས་པ་ལ་བརྟེན་ནས་དེ་ནས་ཧེ་རུ་ཀ་གོ་འཕང་མངོན་དུ་འགྱུར་བ་རེད་བ་དེ་ཟེར། བཅོམ་ལྡན་འདས་ལ་མངོན་དུ་གྱུར་པ་བཅོམ་ལྡན་འདས་མངོན་དུ་གྱུར་པ་མ་ཀུན་ཏུ་མ་མ་ཞེས་བྱ་ནས། དེ་ནས་རྐང་པ་དང་བཞི་པ་དེ་ཚོ་ལས་རྣམ་པ་དེ་འཆད་དགོས་རེད་མ་གཏོགས་ཡང་ཐ་མལ་པའི་ལུས་དེ་བཤད་རྒྱུ་མ་རེད། ངོ་བོ་དེ་ལ་ག་ས་ཉེ་འཁོར་དེ་ལ་རང་གི་རྩ་དེ་ན་དེ་ཡིན་པ་ལ་དེ་ནས་རྣམ་པ་དེ་ཧེ་རུ་ཀའི་དེ་ནས་འཇའ་ཚོན་སྣང་བ་ལ་ག་ས་ད་འཇའ་ཚོན་ལྟ་བུའི་དེ་འདྲ་ཚོ་ཆད་ནས་དེ་ནས་ཞལ་གང་དེ་ལ་དེ་འཐེན་ནས་སྐད་ཅིག་གཉིས་པ་ལ་དང་པོ་སྐད་ཅིག་དང་པོ་ལ་ཕྱི་ཡི་དཀྱིལ་འཁོར་ཡིན་པ་ལ་དེ་རང་གི་ལུས་ཀྱི་ཆ་ཤས་དེ་ལ་ཐིམ་པ་ཅན་ག་ས་ངོ་བོ་ཉམས་ལེན་བྱེད། སྔར་བསྒོམས་པའི་ཕྱི་ཡི་དཀྱིལ་འཁོར་དང་ལྷན་ཅིག་བྱེད་རྐྱེན་བྱེད་པ་ལ་བརྟེན་ནས་དེ་ནི་ལུས་སྐད་ཅིག་གཉིས་པ་ལ་ལུས་དཀྱིལ་ཟེར་འཇོག་པ་རེད། ད་ལུས་དཀྱིལ་སྒོམ་ཚུལ་དེ་རེད། ལུས་དཀྱིལ་གྱི་ཆ་དེ། ལུས་ཀྱི་ཆ་ཕྲ་བ། ལུས་ཀྱི་ཆ་ཕྲ་བ་དེ་ལ་རྩ། ལུས་ཀྱི་ཆ་རགས་པ་དེ་ལ་ལུས་དཀྱིལ་འཁོར་སྒོམ། ལུས་ཀྱི་ཆ་ཕྲ་བ། ཕྲ་མོ། ཁམས་རྩ་དང་ཐིག་ལེ་ལ་དེ་ནི་ལྷ་བསྐྱེད་པ་རེད། ཁམས་དང་རྩ་དང་ཁམས་རྣམས་བརྟེན་པའི་དཀྱིལ་འཁོར་དུ་བསྒོམ་པ་ནི། ཧེ་ཀ་ཆོས་ཀྱི་སྐུ་ལ་ཡུལ་གྱི་རྡོ་རྗེའི་ནང་དུ་བྱང་སེམས་པདྨ་ལྟ་བུ་བསྡམས་པ། ཡུངས་ཀར་སྦོམ་པོའི་ཚད་ཀྱིས་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས་བཅོམ་ལྡན་འདས་དཔལ་ཧེ་རུ་ཀ་ཀུན། ད་དེ་ནི་འདོན་ཚར་རེད་མ་གོ་ཅེ། དེ་མགོ་མི་བླུག་གི་ཡིན་ད་ད། ཞལ་རེ་གཉིས་སུ་བླུག་དགོས་ག་རེད། འདི་སྐྱབས་རྗེ་མཚན་དུ་བྱ་བ་འདི་གནང་རེད། ད་འདི་ནས་ཕར་ཡིན་ཞེ་དྲག་ད་སྐྱབས་རྗེ་སེམས་མེད་རིན་པོ་ཆེ་ནི་གནང་མི་འདུག་དེ་འདྲ་བྱས་པའི་དེ་འདྲ་བྱས་ནས་ད་ཕལ་ཆེར་སྦྱིན་བྱེད་འདོད་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་ནི་གནང་གི་མ་རེད། འོ་ཡ། དེ་ནས་འདི་བླ་མ་གཞོན་ནུ་ཚོ་ནས་སོ་སོ་ད་དགོན་ལ་ཡོད་ནི་མེད་ནི་མི་ཤེས། གྲྭ་པ་རིན་པོ་ཆེ་ཡོད་རེད་མ་གཏོགས་གཞན་ཕལ་ཆེར་སྦྱིན་བྱེད་འདོད་ཡོད་རེད། བྱས་ཙང་དེ་སང་འདི་ངས་མ་བློ་གང་ཐུབ་བྱས་ནས་རིན་པོ་ཆེ་ལ་གནང་རོགས་ཞེས་གསུངས་ལ། དེ་རིན་པོ་ཆེ་དེ་འདྲ་བྱས་ནས་ནི་པད་ག་ས་བ་ཕའི་ཐོ་ཡ་རེ་བ་ཡོད་རེད་བ། ད་ང་རང་གི་རེ་བ་ཡོད། ཁོ་གང་ཚོད་དུ་ངས་ད་ཡོད་རེད། ཐོག་མར་དེ་ནས་མཁའ་གསང་བྱིན་གྱིས་བརླབས་པ། མཁའ་གསང་བྱིན་གྱིས་བརླབས་པ། ཞེས་བདེ་ཆེན་བསྐྱེད་ཚུལ་ནི། མཁའ་གསང་བྱིན་གྱིས་བརླབས་པ་དེ་ནས་ཡོད་ཅེས་དེ་ནས་ཡོད་ཅེས་གསུངས་ནས་དེ་ནས་ཡོད་ཅེས་གསུངས་ནས། འོད་དུ་མེ་རེ་ཞེས་ཟེར། ཡོད་ཅེས་གསུངས་ནས་འོད་དུ་མེ་ཆེ་བཞིན་གྱིས། མི་དམིགས་པའི་སྟོང་པ་ལ་བསམ་ཟེར། ཐ་མལ་གྱི་སྣང་ཞེན་སྦྱང་བ་ཟེར། ད་ཐ་མལ་གྱི་སྣང་ཞེན་སྦྱང་དགོས་རེད་པ། ཐ་མལ་གྱི་སྣང་ཞེན་ཡོད་པ་རེད། དེ་ལས་དེ་ཧཱུྃ་ཡིག་དཀར་པོ་ཞིག་ཕྱིར་དུ་བྱུང་། དེ་འོད་དུ་མེ་ཆེ་བྱས་ནས་ཕྱི་རྟགས་ཀྱི་རྡོ་རྗེ་དབྱིངས་ཡིན་པ་ལ། ནང་དང་རྡོ་རྗེ་དཀར་པོ་རྩེ་མངོན་པ་ཡོད་པ་བྱས་རེད་པ། དེ་དཔེར་ན་དཔེ་དེ་ཕྱི་དབྱིངས་དེ་རྡོ་རྗེ་ཕྱི་ཡི་རྟགས་དེ་ག་རང་མཚན་མ་རྟགས་དེ་ག་རང་ཡིན་པ་ལ། ནང་ལོགས་ལ་རྡོ་རྗེ་རྩེ་མངོན་པའི་རྩེ་མངོན་པ། རྡོ་རྗེ་དཀར་པོ་རྩེ་མངོན་པ་ཞེས། དཔེར་ན་ཟེར། རྡོ་རྗེ་རྩེ་གཅིག་རང་གཞུང་རང་ཕྱོགས་ཀྱི་ཁུག་མའི་རས་ལ་དཔེ་བཞག་སྐྱབས་རྗེ་ཚང་རིན་པོ་ཆེ། དཔེར་ན་རས་ཁུག་དམར་པོ་ཅིག་དེ་ན་རྡོ་རྗེ་རྩེ་གཅིག་པ་བཅོས་བཞག་ན་ཕྱི་དེ་མཚན་མ་དེ་ཡོད་པ་ལ་ནང་ལ་རྡོ་རྗེ་བཙུགས་ཡོད་པ་དེ་འདྲ་ཅིག་དགོས་ཡོད་ཟེར་རེད། ད་འདི་བྱས་རྟགས་ཀྱི་མཁའ་གསང་བྱིན་གྱིས་བརླབས་པ་དེ་ལ། དཔེར་ན་ཟེར། རྡོ་རྗེ་གཅིག་ཟེར། རང་རས་ཤོག་ཡིན་ཟེར། རང་ཤོག་གི་ས་རས་ཁུག་ཡིན་ཟེར། རང་རས་ རང་རང་ཡིན་ཤོག་གི་ཁུག་མའི་ནང་དུ་བཅུག་པ་ལྟ་བུ་ཡོད་ས་དེ་རེད། རྭ་གཡོན་མ་སྦུབས་སྟོང་གི་རྣམ་པ་ཅན་ཟེར། རྭ་གཡོན་མ་ལ་དེ་བུ་ག་ཡོད་པ་ཅན། དེ་ཡི་རྩེ་མོར་འབུལ་བ་དམར་པོ་ཞིག་ཐུར་གྱིས་བྱུང་། དེ་ཡོད་གོས་དཀར་པོ་ཟེར། དེ་ཡོད་དོ་ཞེ་ནས། འབུལ་བ་དམར་པོ་དེ་ཡོད་དོ་ཞེ་ནས། རྡོ་རྗེ་ནག་པོ་དམར་པོ་རྩེ་མོ་ནག་པོ་རེ་སོང་ཙང་དེ། དེ་ཡི་བུམ་པའི་ནང་དུ་འབུལ་བ་སེར་པོ་མགོ་བོ་ནང་དུ་འཇུག་པའི་ཕྱིར། མགོ་བོ་ནང་དུ་མཇུག་མ་ཕྱིར་བསྟན་པས། འོད་ཟེར་སེར་པོ་མཐུག་པོ་འཕྲོས་པས་དེ་བར་མཚམས་མེད་པར་བཀག་པ་རེད། ད་རྡོ་རྗེ་བུ་ག་བཀག་ཡ་ཐ་ཚིག་གི་རླུང་རིག་པའི་རྩལ་དུ་ག་དུས་སེར་པོ་བྱེད་ཀྱི་རེད། དེ་ཡང་དེ་ནས་རྡོ་རྗེ་དཀར་པོ། དཀར་པོའི་ཡབ་ཀྱི་གསང་གནས་བྱང་སེམས་དཀར་པོ་ཡབ་རྡོ་རྗེ་དཀར་པོ་གཟུགས་དགོས་ཡ་དེ་ག་རེ་ཟེར། ཡབ་ཀྱི་བྱང་སེམས་དཀར་པོ་མཚོན་པ་རེད། རྩེ་མོ་ལྔས་དེ་ཡི་ནང་གི་རྩ་ལྔ་མཚོན། རྩེ་མོ་ལ་དེ་རྡོ་རྗེ་རྩེ་ལྔ་པ་གཟུགས་ནི། ཡབ་ཀྱི་དེ་ནས་རྟགས་ཀྱི་ནང་ལ་རྩ་ལྔ་ཡོད་རེད། རྩ་ལྔ། རྩ་ལྔ་དེ་མཚོན། ནག་པོ་དམར་པོ་ཟེར། ནག་པོ་དམར་པོ་རེད། ནག་པོ་གཟུགས། བྱང་སེམས་དཀར་པོ་ལ་དམར་ཆ་ཅུང་ཟད་ཡོད་པ་མཚོན། བྱང་སེམས་དཀར་པོ་ལ་དམར་ཆ་ཅུང་ཟད་ཡོད་རེད། དེ་མཚོན་པ་རེད་ཟེར་བ་རེད། རྡོ་རྗེ་དཀར་པོ་གཟུགས་དགོས་འབུལ་བ། ནག་པོ་དམར་པོ་གཟུགས་དགོས་ཡ་དེ་རེད། མཚོན། འབུལ་བ་སེར་པོ་བཀག་པ་ནི་བྱང་སེམས། བྱང་སེམས་འཕོ་མེད་དུ་ཕྱིར་འཕོ་མ་དེ་ནང་དུ་བཀག་ཡ་དེ་ཐ་ཚིག་གི་རླུང་རིག་པར་བྱེད་དགོས། ཐ་ཚིག་རླུང་པ་བཀག་དགོས། ཐ་ཚིག་རླུང་པ་བཀག་པ་ཡིན་ཙང་ཐ་ཚིག་རླུང་རང་མདོག་སེར་པོ་རེད་བ། དེ་རིག་པར་བྱེད་པའི་མཚོན། ཐ་ཚིག་ཟེར་ན་སྐྱ་བ་ཆེན་པོ་བཏང་ཡ་མ་བཏང་ཡ་གི་རླུང་དེ་ལ་ཐ་ཚིག་གི་རླུང་ཟེར་གི་རེད། མ་དེ་རེད་འགྲོ་གི་དེ་བ་ཡ། ཐ་ཚིག་གི་རླུང་དེ་རིག་པར་བྱེད་པ་མཚོན། དེ་བཞིན་དུ་ཡུམ་གྱི་གསང་གནས་ཀྱི་མི་དམིགས་པར་དེ་གསང་སྟེ་སྟོང་པར་སྦྱངས། དེ་ནས་ཨ་དམར་པ་ལས་དེ་ནས་ཨ་དམར་པ་ཡོངས་སུ་ཁྱབ་པ་ལས་དེ་ནས་བྱ་བ་ལས་དེ་ནས་ཕྱི་འབར་གས། ཕྱི་འབར་གས་རྣམ་པ་ཡིན་པ་ལ་ནང་དུ་པདྨ་དམར་པོ། པདྨ་དམར་པོ་འདབ་མ་གསུམ་པ། སྦུབས་འཁྱིལ་བ་ཞིག་ཏུ་གྱུར། དེ་ཡི་ལྟེ་བར་འབུལ་བ་དཀར་པོ་ཞིང་ཐུགས་ཀྱིས་བྱུང་བ་ལས། མི་བྱུང་བ་བྱ་བ་ལས། དེ་ནས་ལྟེ་བར་དཀར་པོ་ཟེར་འཕྲོ་དང་བཅས་པ། དེ་ནས་བུམ་པའི་ནང་དུ་འབུལ་བ་སེར་པོ་མགོ་བོ་ནང་དུ་བསྟན། འོད་ཟེར་འཕྲོ་ཡིས་བཀབ་པར་བསམ་ཟེར་བ་དེ་བྱང་སེམས་བཀག་ཡ་དེ་བྱས། དེ་ཡི་པདྨ་དམར་པོ་ཡུམ་གྱི་གསང་གནས་ཀྱི་དེ་ནས་བྱང་སེམས་དམར་པོ་ཐིག་ལེ་གང་བ་མཚོན་ཟེར་དེ། པདྨ་དམར་པོ་གཟུགས་དགོས་ཡ་དེ། འདབ་མ་གསུམ་གྱིས་དེ་ཡི་ནང་གི་རྩ་གསུམ་མཚོན་པ་རེད། རྩ་གཙོ་བོ་གསུམ་གྱིས་མ་འདི་མཚོན། ཟེར་འཕྲོ་དཀར་པོ་གཟུགས་དགོས་ཡ་ག་རེ་སོང་། བྱང་སེམས་དཀར་པོ། དཀར་པོ་ལ། བྱང་སེམས་དམར་པོ་ལ་དཀར་ཆ་ཅུང་ཟད་ཡོད་པ་མཚོན། བྱང་སེམས་སྤྱིར་བཏང་བྱང་སེམས་དཀར་པོ་རེད། དམར་པོ་རེད། དེ་ལ་དཀར་པོ་ཆ་གཏད་དུ་ཡོད་པ་མཚོན། འབུལ་བ་སེར་པོ་ཞིག་གཟུགས་ཡ་ག་རེ་དེ་མགོ་ལ་འབུལ་བ་སེར་པོ་མ་བཀག་ཆང་གི་དུམ་བུས་ཁ་བཀག་པ་ནང་བཞིན། བུ་ག་བཀག་དགོས་ཡ་ཐ་ཚིག་གི་རླུང་མཚོན་ཚུལ་ཁོ་མ་དང་འདྲ། རླུང་ཐ་ཚིག་གི་རླུང་པ་རིག་པར་བྱེད་པ་མཚོན་སོགས་ཏེ། དེ་རྣམས་ཡབ་ཀྱི་ལྟེ་བ་དང་སྙིང་གར་ཟླ་གདན་ལ། ཡུམ་གྱི་སྙིང་པོ་དང་ཉེ་སྙིང་དང་། མགྲིན་པ་དང་དཔྲལ་བ་ཉི་གདན་ལ་རང་གི་སྙིང་པོ་དང་ཉེ་སྙིང་། དེ་བཞིན་ཡུམ་གྱི་གསང་གནས་བཞི་ཡང་སྔགས་ཕྲེང་བཞི་ཡི་བཞི་བྲི་ཐབས་སྒྲུབ་ཐབས་ལྟར་སོང་དགོས་པ་ཡང་དགོས་ཞེས་ཟེར། ད་གནས་བཞི་བཞི་ལ་ཡང་། དེ་ཡང་དེ་གནས་བཞི་གཙོ་འཁོར་གྱི་ཐད་ཀྱི་ཕྱི་ངོས་སུ། ཉི་ཟླའི་དཀྱིལ་འཁོར་མེ་ལོང་གྱེན་དུ་ལྷུང་བ་ལྟ་བུ། དེ་སྔགས་བཀོད་དེ་མེ་ལོང་ཡར་དུ་གྱེན་དུ་ལྷུང་བ་ནང་བཞིན་དཀྱིལ་འཁོར་ཟླ་བ་དེ་དཀྱིལ་འཁོར་ལས་མ་ལས་ལས་ཁ་དོག་བཀོད་མ་རེད། གོ་ཆོད་བཀོད་པ་ནང་བཞིན་འོ་དེར་བཀོད་སོང་ཙང་གི། ད་ལྟ་དེ་གནས་བཞི་བྱིན་གྱིས་བརླབ་ཡ་དེ་ཧང་དེ་མེ་ལོང་དཔེར་ན་དུས་འཁོར་ཟེར། དུས་འཁོར་ལ་མེ་ལོང་ལས་པ་ཚིག་བརྒྱ་ལས་སོན་ནས་མ་ཡ། ཉི་ཟླའི་དཀྱིལ་འཁོར་མེ་ལོང་གྱེན་དུ་ལྷུང་བ་ལྟ་བུའི་ངོས་ལ་སྔགས་ཕྲེང་རྣམས་གཟུགས་བརྙན་ཤར་བ་བཞིན་དུ་ཁ་དོག་དམར་པོ། ཁ་དོག་དམར་པོ་རང་ལྟེ་བར་འདབ་ལྗང་ལྷའི་དབང་ཟེར་ཡ། གཡོན་སྐོར་གྱིས་འཁོད་པ་ལ་འོད་ཟེར་དམར་པོ། འོད་ཟེར་དམར་པོ་འཕྲོ། ལྕགས་ཀྱུ་ལྟ་བུའི་འཕྲོ་བར་བསམ། དེ་ནས་ཡབ་ཡུམ་ཕན་ཚུན་དུ་འཁྱུད་པ་དང་། བཙུམ་པ་དང་། ག་རེ། བཙུམ་པ་དང་། ཀ་ར། སྙོམས་པར་ཞུགས་པའི་ཧང་རེད། དེ་སྙོམས་པར་ཞུགས། དེའི་ཚེ་སྙོམས་འཇུག་གི་རྐྱེན་ལས་བདེ་བ་སྐྱེས་པ་དང་མིན། དེ་ཡི་ཚེ་རྗེས་ཆགས་ཀྱི་མིང་ཡིན་ས། རྗེས་ཆགས་མིང་ཡིན། དེ་ནི་སྤྱི་བོའི་བྱང་སེམས་ཞབས་པ་མགྲིན་པར་སླེབས་པ་ན་དགའ་བ་ཞེས་སོགས་ཀྱི་གནས་བཞིར་ དགའ་བཞི་སྐྱེ་ལ། མཐར་བྱང་སེམས་ནོར་བུའི་རྩེར་སླེབས་པ་ན་སྦས་ཡུལ་གྱི་བཀག་ནས་ཕྱིར་འཕོ་བ་མེད་པར་བཟུང་ཡས། བཟུང་ཡ་དེ་ནི་སེམས་བདེ་སྟོང་བདེ་བ་ཆེན་པོའི་མི་རྟོག་པའི་ཏིང་ངེ་འཛིན་གྱི་ངང་དུ་ཁྱེར་གྱིས་སོང་བར་བསམ་ལ། བདེ་བའི་ཉམས་ཅི་ཐོན་བྱ། ད་དེ་ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་དེ་ནི་བྱང་སེམས་དཀར་པོ་བདེ་བ་སྐྱེས། བྱང་སེམས་འབབ་པ་དེ་བདེ་བ་སྐྱེས། ལྷག་པར་དུ་བདེ་བ་བཟོད་མེད་དུ་སྐྱེས་སོང་ཙང་། དེ་བདེ་བ་ཆེན་པོ་དང་ངེས་སྐྱེས་ནུས་ཡོད་མ་རེད། ང་ཚོ་ཡིན་ནའང་སྐྱེས་མ་ནུས་ཙང་ཐ་མལ་པའི་བདེ་བ་དཔེར་ན་དཔེར་བཞིན་འོ་དེ་ལྟ་བུའི་བདེ་ལྷང་ལྷང་བྱས་སོང་ཙང་ད་ངེས་པ་བྱེད་དགོས། དེ་ཡི་སྟོང་པ་ཉིད་ནི་བདེ་སྟོང་དབྱེར་མེད་ཀྱི་རྣམ་པར་བཞག་སོང་ཙང་བྱས། དེ་དག་གི་སྟོང་པ་ཉིད་ཀྱི་ལྟ་བ་དྲན་པར་བྱས་ཏེ་བདེ་སྟོང་དབྱེར་མེད་དུ་སྦྱར་ལ་བསྐྱང་། དེ་ནས་རྟེན་བརྟེན་པའི་དཀྱིལ་འཁོར་ཐམས་ཅད་ཀྱང་བདེ་སྟོང་དབྱེར་མེད་ཀྱི་ངོ་བོར་རྟོགས་པའི་མོས་པ་ཤུགས་ཆེན་སྐྱེས་ནས། འདི་ཡི་སྐབས་སུ་སྙོམས་འཇུག་གི་དགའ་བ་སྟོང་པའི་དམིགས་པ་རྣམས་དེ་ནི་མིག་ཕྱིས་པ་དང་དལ་བུས་བརྟན་པར་བྱས་ལ། མོས་པ་ཚུན་ཆད་ཀྱིས་ཀྱང་དགའ་བ་དགའ་བཞི་སྐྱེས་པའི་དགའ་བཞི་སྐྱེས་པའི་མཐར་བདེ་སྟོང་སྦྱར་བ་སོགས་ཡུན་རིང་བྱ་ཟེར། ད་འདི་གི་བསྐྱེད་རིམ་གཙོ་བོ་འདི་རེད་ད། བསྐྱེད་རིམ་གཙོ་བོ་འདི་རེད། དེ་འདི་ཡིན་ད་དེ་ནི་འདི་ཁ་ཐོག་ལས་དེ་དངོས་གནས་དྲང་གནས་ཀྱི་མོས་པ་ཚུན་ཆད་བྱེད་དགོས་རེད། མོས་པ་ཚུན་ཆད་བྱེད། འོ་དཔེ་བཞག་ཡ་དེ་ང་ཚོས་དགའ་བཞི་ལྷན་ཅིག་སྐྱེས་ནི་ཡོད་མ་རེད། ཐ་མལ་པའི་བདེ་བ་དཔེ་རུ་སྣང་ནས། འོ་དེ་ལྟ་བུའི་བདེ་བ་དེ་གི་སེམས་བདེ་ལྷང་ལྷང་ཡོད་ངོ་ཡོད་ངང་ལས་བདེ་བ་དེ་གི་དེ་ནི་སྣང་ལ་རང་བཞིན་མེད་པ་སྟོང་ཉིད་ངེས་པའི་ང་རྒྱལ་བྱེད། འོ་ཆགས་པའི་ངོས་ཕར་མ་འགྲོ་བྱས། འོ་ཡ་དེ་སྟོང་པ་ཉིད་ཡིན། འོ་དེ་བདེ་སྟོང་དབྱེར་མེད་ཡིན། དེའི་བདེ་སྟོང་དབྱེར་མེད་དེ་ནི་ལྷ་ཐམས་ཅད་ལྷ་དང་བརྟེན་པ་དཀྱིལ་འཁོར་ཐམས་ཅད་བདེ་སྟོང་དབྱེར་མེད་ཀྱི་རང་བཞིན་བཟང་ཆ། འོ་དེ་ཡི་བྱ་བ་ཡིན་ཙང་། འོ་དེ་དེ་དེ་ནས་འོག་ནས་འབྱུང་བའི་དེ་ལྷ་བསྒོམ་པ་དང་སྔགས་བཟླས་པ་སོགས་ཀྱི་ཆོ་ག་ཐམས་ཅད་འདི་ཡི་ངང་ནས་བྱ་དགོས་ལ། འོ་དེ་རུ་ཆོ་ག་ཐམས་ཅད་དེ་རེད། དཔེར་ན་བསྐང་གསོ་དང་གང་འདྲ་བཏང་ནས་དཔེ་ཁ་ཞིག་འདྲ་བ་འདི་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། ཐུགས་རྗེ་ལ་མཆོད་པ་འབུལ་ཏེ་ཆོས་སྐྱོང་སྲུང་མ་ལ་བདེ་སྟོང་དབྱེར་མེད་མཆོད་པ་དེ་བདེ་བ་ཁྱད་པར་ཅན་བདེ་སྟོང་དབྱེར་མེད་ཀྱི་ངེས་སོང་བ་ངེས་པའི་ངང་ནས་བྱེད་དགོས་ཀྱི་ཡོད་རེད་ཟེར། ང་ནི་དེ་བྱེད་དགོས་ལ། དེ་ལྟར་བྱེད་པ་ནི་ཨ་ནི་ག་རེ་ཟེར། རྫོགས་རིམ་གྱི་རྟོགས་པ་སྐྱེ་བའི་རྒྱུ་སྨིན་བྱེད་དུ་འགྱུར་གྱི་རེད། རྫོགས་རིམ་གྱི་རྟོགས་པ་ཉིད་དུ་རྒྱུད་ལ་དངོས་གནས་དྲང་གནས་ཀྱི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྒྱུད་ལ་སྐྱེ་ཡག་གི་དགེ་རྩ་སྨིན་བྱེད་དུ་འགྲོ་གི་ཡོད་རེད། སྨིན་བྱེད་ཐབས་དམ་པ་ཡིན་པས་བསྐྱེད་རིམ་གྱི་རྣལ་འབྱོར་གཙོ་བོ་ཡིན་ནོ། ད་བསྐྱེད་རིམ་གྱི་རྣལ་འབྱོར་གཙོ་བོ་དེ་ག་རེ་ཟེར་ན་འོ་འདི་རེད། འོ་ཡ་འདི་རེད། གསུངས་ཤིང་། འདི་ལ་ཡང་དམིགས་རྣམ་སྐྱོང་ཚུལ་བླ་མའི་ཞལ་ཤེས་དགོས་པ་ཞིག་ཡོད་དོ། ད་དེ་མན་ངག་བྱང་ཕྱོགས་སོ་བདུན་སྒོམ་ཚུལ་དངོས་ནི་ས། དེ་ལྟར་ད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཉིད་ལ་ཕར་ལྡོག་ཆ་ཕྱེ་ན་བྱང་ཕྱོགས་ཀྱི་སོ་བདུན་དུ་ཤར་ནས་ཡོད། དེ་ལྷ་སོ་བདུན་དུ་ཤར་བ་རེད་ཟེར་དེ་དགོངས། དེ་ལྟར་སྙོམས་པར་ཞུགས་པའི་བདེ་སྟོང་དབྱེར་མེད་དེ་སྦྱར་བ་དེ་དེ་ནི། དེ་ལྟར་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རེད་བ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ལས་དེ་ནི་ལྡོག་ཆ་ཕྱེ་ན་བྱང་ཕྱོགས་སོ་བདུན་ཡོད་རེད། བྱང་ཕྱོགས་སོ་བདུན་ནི་ངོ་བོ་ལྷར་ཤར་བ་དེ་རེད་ཟེར་བ་དེ་འདྲ་ཟེར་དགོས་རེད། དགོངས་སྟངས་ཧ་གོ་སོང་། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་འབྲས་དུས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ལ་ངོ་བོ་གཅིག་ལས་ལྡོག་པ་ཕྱེ་ན་བྱང་ཕྱོགས་སོ་བདུན་ཡོད་རེད། བྱང་ཕྱོགས་སོ་བདུན་ལྷ་ཡི་ངོ་བོར་ཤར་རེད། དེ་འདྲ་ཤར་བཞག་ཟེར་འདྲ་དགོས་རེད། ཨ་ཡ། བྱེད་ལས་སོགས་ཀྱི་སྒོ་ནས། བྱེད་ལས་སོགས་ཀྱི་སྒོ་ནས་བྱང་ཕྱོགས་ཀྱི་སོ་བདུན་ཆོས་སོ་བདུན་དུ་ཤེས་པར་བྱས་ལ། དེ་ནས་ལྷ་ཡི་ལྷ་སོ་བདུན་དུ་ཤར་བ་ཤར་རུ་སྣང་དུ་དང་། དཔལ་ཧེ་རུ་ཀ་དེ། འབྲས་དུས་ཀྱི་དཔལ་ཧེ་རུ་ཀ་དེ། ཐུགས་རྗེ་གི་བདེ་སྟོང་དབྱེར་མེད་ཀྱི་བྱང་ཕྱོགས་སོ་བདུན་པོ་དེ་ལྷ་སོ་བདུན་དུ་རྣམ་པ་ཤར་རེད། ལྷ་སོ་བདུན་གང་ཟག་ཅི་ཐག་ཆོད་རེད་མ་སོང་ཨ། དེ་ཤར་རེད་སོང་ཨ་ཡ། ཤར་རུ་སྣང་དུ་བསམ་ཞིང་། ལྷ་རྣམས་སྣང་ལ་རང་བཞིན་མེད་པར་མེ་ལོང་ནང་གི་གཟུགས་བརྙན་ལྟ་བུ། ལྷ་དེ་ཡང་དེ་འདྲའི་ལྷ་དེ་ཡང་དེ་ནི་ལྷ་རྣམས་ལུས་ལས་བཀོད་པའི་ལྷ་དེ་ཡང་གཟུགས་བརྙན་ལྟར་སྣང་ལ་རང་བཞིན་མེད་པ་ནི་གཙོ་བོའི་དོན་ནོ་ཟེར། དོན་དག་གཙོ་བོ་དེ་ལྷ་ལ་རང་བཞིན་མེད་པ་དེ་སྒོམ་དགོས་ར་སྣང་སྟོང་། ཨོ་ཡ། ད་དེ་ནི་སོ་བདུན་པོ་ཕར་ཕྱིན་ཐེག་པ་ལས་ཡོ། བྱང་ཕྱོགས་སོ་བདུན་པོ་ད་ཕར་ཕྱིན་ཐེག་པ་ནས་བཤད་པ་ལྟར་གྱི་དམིགས་རྣམ་མི་མཐུན་པ་དུ་མ་མི་བྱེད་པར་ཟེར་བ། ཕར་ཕྱིན་ཐེག་པ་ལ་བཤད་པའི་དེ་ནི་ལུས་དྲན་པ་ཉེར་སྦྱང་ཚ་བ་དག་པ་དྲན་པ་ཉེར་སྦྱང་དམིགས་རྣམ་འགལ་རེད་བ། དམིགས་པ་རྣམ་པ་འགལ་རེད། གཅིག་གུ་ཚ་བ་ལ་དམིགས་རེད། གཅིག་གུ་ལུས་ལ་དམིགས་རེད་བ། དེ་རེད། དེ་ལྟ་བུ་མ་ཡིན་པར། ག་ས་སྣང་ཆེན་ཁོ་རང་གི་ལྡོག་ཆ་ལས་དེ་ནི་ལུས་ལ་དམིགས་པའི་ཆ་ནས་ལྡོག་ཆ་ཕྱེ་ཡོད་རེད་མ་གཏོགས། ཁོ་རང་ཆོས་ཐམས་ཅད་ཀྱི་རྣམ་པ་ཤར་རེད་ཡོད་རེད། ཁོ་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྣང་ཆེན་རེད་བ། དེ་ལས་ལྡོག་ཆ་བ་ཕྱེ་ཡོད་རེད། འདི་ཤེས་དགོས་རེད། དཔེར་ན་ང་འདི་ཟེར་གྱི་ཡོད་པ། འོ་འདི། སངས་རྒྱས་ཀྱི་རྒྱུད་ལ་དེ་ནས་ང་ཚོ་དབང་ཤེས་དང་། དབང་ཤེས་མིག་གི་རྣམ་ཤེས་རྣ་བའི་རྣམ་ཤེས་ཟེར་བ་འགལ་བ་མ་རེད། ཡུལ་གྱི་རྣམ་ཤེས་གསུམ་པོ་དེ་འགལ་བ་མ་རེད། ལུགས་པ་གཅིག་རེད། ག་རེ་ཟེར་དབང་ཤེས་དང་ང་རང་ཚོ་འགལ། དེ་ན་མིག་གི་རྣམ་ཤེས་རྣ་བའི་རྣམ་ཤེས་འགལ་བ་ཁོ་ན་རེད་བ། འོ་དེ། འོ་ག་ས་འོད་གསལ་ལྟ་བུ་སྦྱངས་ནས། རླུང་ཐམས་ཅད་འཐེན་ནས་དེ་རྟོག་པ་ཐམས་ཅད་སྦྱངས་ནས་ཕར་དག་ནས་དགོས། འོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཤར་ནས་ཚོའི་རླུང་སེམས་ག་ས་ཆོས་སྐུ་དེ་ལ་དབང་ཤེས་ཡོད་མ་རེད། ག་རེ་ཟེར་ཡིད་ཀྱི་རྣམ་ཤེས་ཕྲ་མོ་དེ་མ་གཏོགས་ཡོད་མ་རེད། དེ་བས་དེ་ཡིན་པ་ལ་ད་ངོ་རང་དེ་ཡིན་པ་ལ་དེ་གི་སངས་རྒྱས་ངོ་དེ་ཡུལ་ཐམས་ཅད་ངོ་རྣམ་པ་ཐམས་ཅད་ཅིག་རྟོགས་ཡོད་ད་ག་རེ་ཡིན་ན་དེ་རྟོགས་རེད། དཔེར་ན་མིག་གི་རྣམ་ཤེས་ཟེར་ན་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཅིག་ད་དེ་ནས་བཤད་དུས་ད་ཡང་རྣམ་ཤེས་སྐྱེས་བུ་འདས་པ་མི་འདོད་ལོ་ཟེར་གྱི་ཡོད་རེད། ཨ་དེ་སུ་འདྲ་བ་རེད་བ། ད་དེ་འདྲ་སུ་འདྲ་བ་བྱེད་དགོས་དེ་ངས་ང་ཚོ་འདྲ་པོ་ལ་བུ་གའི་ཧ་ད་སྐད་ཆ་བཤད་ནས་དེ་ངས་ཨ་དེ་སུ་འདྲ་བ་རེད་བ། ད་དེ་འདྲ་སུ་འདྲ་བ་བྱེད་དགོས་དེ་ངས་ང་ཚོ་འདྲ་པོ་ལ་བུ་གའི་ཧ་ད་སྐད་ཆ་བཤད་ནས་དེ་ངས་སངས་རྒྱས་ཀྱི་ལ་དབང་ཤེས་མེད་ཟེར་ལབ་རེད་བ། ཁོ་ཚོ་དེ་ཁོ་ཚོ་ཧ་ལས་ལས་བྱེད་ཀྱི་རེད། ང་ཚོ་ད་ལྟ་གི་ངོ་དབང་ཤེས་དེ་མེད་ཟེར་གི་མ་རེད། སྤྱིར་བཏང་མིག་གི་སྒོ་ལ་དེ་ནི་ཤེས་པ་མེད་ཟེར་གི་ཡོད་མ་རེད་བ། དེ་དང་ངོ་རང་གི་དབང་ཤེས་དང་དབང་ཤེས་ལྔ་པོ་དེ་ག་ཟེར་གི་རེད། ང་ཚོ་དེ་རེད་བ། ཕར་སྤོང་དགོས་རེད་ད་དག་དགོས་རེད་ད། དཔེར་ན་ཕྲ་རགས་གསུམ་ཞིག་ཡོད་རེད། ལུས་ཕྲ་རགས་གསུམ། ཕྲ་རགས་ལ་དཔེ་རགས་པ་གང་ག་འགག་ནས་ཤ་འདི་ཚོའི་འཆི་བའི་འོད་གསལ་དེ་ལ་དབང་ཤེས་ཡོད་མ་རེད་བ། འཆི་བའི་འོད་གསལ་སེམས་དེ་ལ་དབང་ཤེས་གང་ག་འགག་ཚར་ཡོད་མ་རེད་བ། བྱས་ཙང་འཆི་སེམས་ཕྲ་མོ་དེ་ག་ཟེར་རེད། དེ་ནི་ངོ་བོ་བྱས་ནས་དེ་ནི་འོད་གསལ་སྟོང་པ་ནས་བཞག་དགོས་རེད་བ། དེ་དང་ཧ་གོ་རེད་བ། འཆི་སེམས་ཕྲ་མོ་དེ་ང་རང་ཚོའི་འཆི་སེམས་ཕྲ་མོ་རེད་བ། དེ་ཕར་དག་ལས་དེ་གི་སྟོང་ཉིད་རྟོགས་སོང་ན། རིམ་པ་ཡོད་པ་བཞི་ག་ད་མཚན་ཉིད་ཀྱིས་རྟོགས་པ་ཟེར་གི་རེད། དེ་གི་སྟོང་ཉིད་མངོན་སུམ་རྟོགས་ན། དེ་ནི་རིམ་པ་བརྒྱད་པ་དོན་གྱི་འོད་གསལ་ཟེར་གི་རེད། ད་དེ་མ་གཏོགས་སངས་རྒྱས་རྒྱུད་ལ་ཤེས་པ་ཡོད་མ་རེད། ད་རེད་བ། ཤེས་པ་ཤིན་ཏུ་ཕྲ་བ་དེ་མ་གཏོགས། དེ་ལས་ས་དང་ནི་ཡང་ག་ཟེར་གི་རེད། སྣང་བ་དུས་སུ་ཅི་ཡིན་དགོས་རེད། སངས་རྒྱས་ཀྱི་རྒྱུད་ལ་དེ་སྣང་མཆེད་ཐོབ་གསུམ་ཡོད་མ་རེད། གང་ག་དག་ཚར་ནས་འོད་གསལ་འབའ་ཞིག་ཏུ་གནས་པ་རེད། འོད་གསལ་འབའ་ཞིག་དེ་ག་རེ་ཟེར་ཡིད་ཀྱི་རྣམ་ཤེས་ཁོ་ན་རེད། ང་རང་སོ་སོ་འདུ་ཤེས་ལ་བཤད་ན། དེ་ལས་དེ་ནི་ལྡོག་ཆ་གི་ཤེས་ན་དེ་ནི་ག་ཟེར་གི་ད་ཡིད་ཤེས་ལྔ་ལ་སོགས་པ་དབང་ཤེས་ལ་སོགས་པ་མིག་གི་སྒོར་དོན་དུ་ཡོད་རེད་དེ། མིག་ཤེས་ཀྱི་ཆོས་ཐམས་ཅད་རྟོགས་ཀྱི་རེད། དེ་ལྡོག་པ་གཅིག་རེད་མ་གཏོགས་དེ་འདྲ་གཅིག་རེད། དེ་རེད། ཡང་དག་ལྟ་ས་དང་ནི་གར་སོ་རྗེས་ནས་ཡར་སོ་སོ་སོ་བརྗོད་པ་ན་འདི་ནི་གར་སོ་གི་ཡོད་ནི་བ་མི་གོ་རེད་བ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཅིག་ཉིད་གསུངས་འདུག་བ། ད་འདི་ལས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཅིག་ཉིད་ཟེར་བ། དབང་ཤེས་སུ་རྣམ་གཞག་ག་རེ་ཟེར་ད་ང་ཚོ་རྣམ་ཤེས་གཅེར་བུར་འདོད་པའི་མི་འདོད་ལོ་ཟེར་གྱི་བ། འོ་དེ་རྣམ་ཤེས་གཅེར་བུར་འདོད་དེ་དེ་སྤྲེའུ་ནང་བཞིན་གྱི་ཁམས་རྟགས་རེད་ཟེར་བ་དེ་འདྲ་ཡང་མ་རེད། དེ་ཡིན་ན་ཁོས་རྣམ་ཤེས་གཅིག་གིས་མི་བྱ། དཔེར་ན་ལུས་ཟེར་ན་ཡང་དེ་རེད། ཤེས་པ་ཟེར་ན་ཡང་ངོ་བོ་གཅིག་རེད། སངས་རྒྱས་དེ་ང་རང་ཚོ་ལུས་སེམས་དང་ངོ་བོ་ཐ་དད་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ངོ་དེ་ཤ་འདི་རླུང་སེམས་ཕྲ་མོ་དེ་ལུས་ངག་ཡིད་གསུམ་ངོ་བོ་གཅིག་རེད་བ། ད་ལྟ་ལུས་ངག་ཡིད་གསུམ་རགས་པ་དེ་ངོ་བོ་ཐ་དད་རེད། དེ་དང་དེ་འདྲ་མ་བྱས་ལང་ས་གོ་གི་མ་རེད། ད་ཡང་དམིགས་པ་གཅིག་ལ་ཡང་ལྡོག་པ་གཅིག་ལ་དམིགས་པ་དང་བྱེད་ལས། བྱེད་ལས་དང་གྲོགས་སོགས་ཀྱི་སྒོ་ནས་ལྡོག་པས་ཕྱེ་བས་ཕྱེ་བའི་ཟབ་ཆོས་སོ་བདུན། ལྡོག་པ་ཕྱེ་བ་མ་གཏོགས་ངོ་བོ་གཅིག་པ་ཡིན་ཟེར་བ་ཡིན། ཕར་ཕྱིན་དང་ནང་བཞིན་མ་ཡིན། ལས་དང་པོ་བས་བདེ་སྟོང་དབྱེར་མེད་ཀྱི་ལྟ་བ་དྲན་པར་བྱས་ནས་ལྷ་རྣམས་རེ་རེ་ནས་དེ་ནས་དེ་ཡི་ངོ་བོར་མོས་པར་བྱས་ནས་ཟེར་བ་དང་ལྷ་རེ་རེ་ནས་དེ་བྱང་ཆུབ་སེམས་དེ་ཡི་ངོ་བོ་ཡིན། རྣམ་པ་ཐམས་ཅད་མཁྱེན་པ་དེ་ཡི་ཆ་ཤས་དང་བཅས་པ་དེ་ཡི་ངོ་བོ་ཡིན་བསམ། ལྷ་སོ་བདུན། མ་ཆོས་སོ་བདུན་བསྒོམས་པའི་དོན་གྱི་གཙོ་བོ་ཚང་བ་ཡིན་ས། དེ་རེད། ད་ལྷ་འཁོར་དང་དེ་ཚོ་བཤད་ནས་ལྷ་དེ་ཡག་པའི་རྒྱུད་ཐ་དད་པ་དེ་འདྲ་མ་ཡིན་པར་གཙོ་བོའི་ཡོན་ཏན་དེ་གི་ཆ་ཤས་དེ་ཡི་གཟུགས་ལྷ་ཡི་གཟུགས་སུ་བསྟན་པ་རེད་བསམ་པ་དེ་ལ་སྒོམ་ཡག་དེ་གཙོ་བོ་དེ་རེད། དེ་ལྟར་བསྒོམས་པའི་དགོས་པ་ནི་ས། ང་ན་དེ་ལྟར་བསྒོམས་པའི་དགོས་པ་ག་རེ་ཡོད་རེད་ཟེར་ན། ལམ་འདིའི་གདུལ་བྱའི་གཙོ་བོ། བྱང་ཕྱོགས། ལམ་འདིའི་གདུལ་བྱའི་གཙོ་བོ་དེ་བྱང་ཕྱོགས་སོ་བདུན་རྟོགས་པ་རྒྱུད་ལ་སྐྱེས་ཏེ་དེ་ནས་སངས་རྒྱ་དགོས་ར་བ་དེ་རེད། བྱང་ཕྱོགས་སོ་བདུན་གྱིས་མཚན་པའི་ཐེག་པ་གསུམ་གྱི་ལམ་ཐམས་ཅད་འདྲིས་པར་བྱ་དགོས་པ་དང་ཟེར། བྱང་ཆུབ་ཟེར་བས། དཔེར་ན་སྔགས་བླ་མེད་ལ་བརྟེན་ནས་སངས་རྒྱས་ཀྱི་ཐེག་པ་གསུམ་གྱི་ལམ་ལ་དཔེ་ག་ཚ། དེ་ལ་མཚུངས་པ་ཅིག་ལམ་ཐུན་མོང་རྒྱུད་ལ་མ་སྐྱེས་པར་སངས་རྒྱས་ག་ཚ་གསང་སྔགས་རྫོགས་པ་ཅིག་སྐྱེ་སྲིད་ཀྱི་མ་རེད་བ། འོ་དེ་རེད། ལམ་ཐུན་མོང་ཡ་རེད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལམ་འདིར་ཐེག་པ་གསུམ་གྱི་ལམ་གྱི་གནད་ཐམས་ཅད་ཚང་བ་རེད། གནད་ཐམས་ཅད་ཚང་བ་རེད་བ། འདི། འོ་ཅེ། གནད་མཐའ་དག་བྱེད་ལས་ཀྱི་སྒོ་ནས་ཚང་། བྱེད་ལས་ཀྱི་སྒོ་ནས་ཚང་ཟེར་དེ། དཔེར་ན་གསང་བ་འདུས་པ་ལ་རྒྱུད་སྡེ་ཐམས་ཅད་བྱེད་ལས་ཀྱི་སྒོ་ནས་ཚང་ཟེར། དཔེར་ན་ འདི་དང་དབྱེར་མེད་ཀྱི་ཡེ་ཤེས་དེ་གིས་ཤེས་སྒྲིབ་དང་ཉོན་མོངས་པ་དང་བཅས་པ་ཅི་ཞིག་ཏུ་སྤོང་བ་རེད་བ། དེ་བྱེད་ལས་དེ་རེད་བ། ག་རེ་ཟེར་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་དེ་གིས་སྤོང་བ་རེད་བ། དེ་དང་དེ་འདྲ་ཟེར་བྱེད་ལས་དགུ་ནས་ཚང་བ་ཡིན། འབྲས་བུ་དུས་སུ་ཧེ་རུ་ཀའི། ཡེ་ཤེས་མཐར་ཐུག་གཅིག་ཉིད་ཟེར་བ། འབྲས་བུ་སྐབས་སུ་ཡང་དེ་ནི། རྣམ་པ་ཐམས་ཅད་མཁྱེན་པ་གཅིག་ཉིད་ཡིན་བ། ལྷ་རིགས་གཉིས་སུ་ཤར་ཡ། ལྷ་གྲོལ་བྱེད་རིགས་གཉིས་སུ་ཤར་ཡ་ཤར་རེད། སྐུ་ཐུགས་ངོ་བོ་གཅིག་པ་ལ། གཅིག་པ་དེ་ལ། དེ་འགྲུབ་པའི་ནུས་པ་འགྲུབ་པ་ཡིན་ནོ་ཟེར་བ་དེ་རེད། འདི་སྒོམ་དགོས་ཡ་དེ་དེ་འགྲུབ་པའི། ལྷ་སུ་འདི་ཤར་སྒོམ་དགོས་ཡ་དེ། བཞི་པ་ལ་ས་ནི། གོ་ཆ་ཞིང་། ཡེ་ཤེས་པ། གོ་ཆ་བྱ་ཞིང་ཡེ་ཤེས་པ་བརྗོད་པ། དབང་བསྐུར་བྱ་བའོ། དང་པོ་ལ་ནི། གོ་ཆ་གཅིག་པ། ད་གོ་ཆ་ཟེར་ཡ་ག་རེ་དང་ང་རང་ཚོ་དམག་ལ་འགྲོ་དུས་གོ་ཆ་གོན་ཡ་རེད་བ། དེ་ནང་བཞིན། ནང་གི་རྟོགས་པ་ཕྱིར་མི་འགྲོ་བ། ཕྱི་ཡི་གེ་ནང་ལ་མི་ཚོར་བ། དེ་ནི་ལུས་ལ་དེ་ནི་པགས་པ་ཤ་པགས་ཚང་ལས་དེ་ནི་ལྷ་བཀོད་པ། འོ་དེ་ནི་གོ་ཆ་ཟེར་ནི་དེ་རེད། གོ་ཆ་ཟེར་མི་ལྟ་ཡ་དེ། ང་ཚོ་གོ་ཆ་གོན་ནི་དམག་ལ་འདི་ནི་མཚོན་ཡས་སུ་མི་བཟོད་པ་རེད་བ། དེ་ནང་བཞིན་ང་རང་ཚོ་ནང་རྟོགས་པ་དེ་ལ་དེ་ནི་བར་ཆད་བྱེད་མཁན་གེགས་ཚད་མི་ཚུགས་པ་དང་། ཕྱི་ཡི་རྟོགས་པ་ཕར་བྱིན་རླབས་ཕར་མི་འགྲོ་བ་དེའི་ཆེད་དུ་ལ་དེ་ནི་གོ་ཆ་དགོས་ཟེར་རེད། ང་སྲུང་འཁོར་དགོས་པ་ནང་བཞིན་དེ་རྣལ་འབྱོར་མ་ལ་ཡོད་རེད། འདི་ཚོ་ལ་ཡོད་རེད། མ་རྒྱུད་ལ་མ་གཏོགས་ཡོད་མ་རེད་བ། དེ། ང་རང་ཚོ་སྤྱི་ཆས་བྱིན་རླབས་དེ་ཚོ་གོ་ཆ་མ་རེད། ད་ནི་དེ་གོ་ཆ་བྱིན་རླབས་གུས། འོ་དེ་ཉི་ཤེས་ལ་མི་རྣ་བ་ནས་ཆེན་ཆེན་ཟེར་དེ་གནས་སོང་བྱིན་གྱིས་བརླབས་པ་རེད་མ་གཏོགས་གོ་ཆ་བྱིན་རླབས་ཟེར་ཟེར་གི་མ་རེད། འོ་དེ། ད་ཡེ་ཤེས་པ་སྤྱན་དྲངས་པ་གཉིས་ཡོད། དང་པོ་ནི་རང་གི་སྙིང་གར་ཨོཾ་ཧ་ཞེས་སོགས་ཀྱི་ཚིག་རང་གི་དེ་སྔགས་དང་པོ་བཀོད་པ་དང་བསྡུས་པ་བྱས་ན། བསྡུས་པ་མ་བྱས་ན་ལྷ་བསྐྱེད། འོ་དེ་བཞེད་ཚུལ་གཉིས་ཡོད། འོ་དེ་ག་འདྲ་བྱེད་པའི་དེ་ག་འདྲ་ན་ཡོང་གི་འདུག་བ། དེ་རེད། དེ་རང་གི་ཤ་དང་པགས་པ་ནི་པགས་རོ་དང་ཟེར་བ། ཤ་པགས་དང་པགས་པ་དང་ཤ་ནི་པགས་རོ་ཟེར་ནས་ཞལ་ཕར་བསྟན་ནས་བསྐྱེད་དགོས་རེད། གོ་ཆ་བསྐྱེད་དེ། རང་གི་ཞལ་ཧ་དཀར་པོ་ཟེར་ནས་སྤྱི་བོའི་ཤ་པགས་ཚང་རེད། འོ་དེ་ནི། གོ་ཆ་རང་གི་ས། སྙིང་གའི་ཐད་ཀྱི་ས། ཤ་པགས་ཚང་སོགས་འདུག་བ། ད་རང་གི་སྙིང་གའི་ཐད་ཀྱི་ཤ་པགས་ཚང་ཚང་ཟླ་བ་དཀྱིལ་འཁོར་གྱི་སྟེང་དུ་ཡི་གེ་ཨོཾ་ཧ་དཀར་པོ་གིས་ཐུར་གྱིས་བྱས་པ། འོད་དུ་ཞུ་ནས་རྡོ་རྗེ་ཕག་མོ་སྐུ་མདོག་དཀར་པོ་ཞལ་གསུམ་ཕྱག་དྲུག་གི་རྣམ་པ་ཅན་ལྷ་བསྐྱེད་ན་རང་ཡབ་ཡུམ་བཅས་པ་རྡུལ་ཚོན་བཞིན། དེ་ཡང་ཡབ་ཀྱི་གོ་ཆ་རྣམས་དང་ཡུམ་གྱི་གོ་ཆ་དྲུག་ལ་རིགས་འགྲེས་སུ་ད་དེ་གོ་ཆ་དྲུག་ཡང་བསྡུ་ན། ཉི་ཟླའི་དཀྱིལ་འཁོར་སོ་སོའི་ཡང་སྟེང་དུ་གོ་ཆ་སྔགས་བཀོད་ནས་ལྷ་རང་རང་གི་གོ་ཆ་ངོ་བོར་བལྟས་པས་སྒོམ་ཞིང་སྒོམ་ཀྱང་ཆོག་དེ་ལྟར་ས་ད་གོ་ཆ་མི་འདུ་བྱས་ཏེ་ཆོ་ག་ནང་བཞིན་བསྡུས་པ་བྱས་ནས་ཀྱི་སྔགས་དེ་བ། བསྡུས་པ་བྱས་ན་རང་གི་ངོ་བོ་ཧ་དཀར་པོ་ཡོངས་སུ་ན་སུ་གསལ་མ་འདས་མ་གོ་དེ་རང་གི་ཐུགས་ཀའི་སེམས་དཔའི་བསྡུས་པ་དང་ལྡན་ན་འགྲིག་གི། དེ་ལྟར་བསྒོམས་པས་རང་ཉིད་ལྷ་ཡི་རྣལ་འབྱོར་བསྒོམས་པའི་ཏིང་ངེ་འཛིན་ལས་བསྐྱོད་པ་ཤར། ཏིང་ངེ་འཛིན་ལས་བསྐྱོད་པར་བྱེད་པའི་དེ་བ་ཏིང་ངེ་འཛིན་རང་གི་ནང་རྟོགས་པ་དེ་བསྒོམས་ནས་ཏིང་ངེ་འཛིན་ལས་རོ། ཏིང་ངེ་འཛིན་ལས་ཕར་གཡོ་བར་བྱས་ནས་བདུད་ཀྱི་གནོད་པ་ཡོད་རོ། བ་དེ་བསྐྱོད་པར་བྱེད་པས། ན། བགེགས་སྣང་ཡུལ་གྱིས་མི་གཡོ་ཞིང་། ལྷ་ཡི་རྣལ་འབྱོར་ལ་བརྟེན་པ་དང་། བགེགས་ཀྱི་བར་ཆད་མི་སྲུང་བ་སོགས་ཡིན་ལ་ཟེར། རང་ཉིད་ལྷ་ཡི་ཏིང་ངེ་འཛིན་ལ་རྣམ་པར་བཞག་པ་སེམས་མ་གཡེང་བར་བྱེད་པའི་ཆེད་དང་། ཕྱི་རོལ་དུ་མི་གཡོ་བ་དང་། ནང་དུ་བྱས་ནས་བགེགས་ཀྱི་དེ་གཡོ་བ་ལ་བར་དུ་གཅོད་པ་མེད་པ་ཡིན་ཙང་དེ་སྲུང་བའི་དོན་དུ་གོ་ཆ་དགོས་ཟེར། དཔེར་ན་དམག་མི་ལུས་ལ་པའི་གོ་ཆ་གོན་ནས་མདའ་ལ་སོགས་པ་དེ་ཚོ་མི་སྲུང་བ་དང་དེ་ཚོ་ཡོད་ར་བ། ཐུན་མོང་དང་ཐུན་མོང་མ་ཡིན་པ་དངོས་གྲུབ་སྒྲུབ་པའི་དགོས་པ་ཡང་ཡོད་པར་གསུངས་སོ། གོ་ཆ་གོན་པ་ལ་བརྟེན་ནས་མཆོག་གི་དངོས་གྲུབ་ཐུན་མོང་གི་དངོས་གྲུབ་ཐུན་མོང་གི་གྲུབ་ཆེན་བརྒྱད་ལ་སོགས་པ་དེ་ཡོད། གཉིས་པ་ནི་གཙོ་འཁོར་ཐམས་ཅད་ཀྱི་ཐུགས་ཀའི་ཉི་མའི་སྟེང་དུ། སྟེང་ལ་གནས་པའི་ཧཱུྃ་ཡིག་སྔོན་པོ་གསལ་བཏབ། འོ་ཡ། ད་རྐང་པ་གཉིས་རྡོ་རྗེ་སྐྱིལ་ཀྲུང་ད་དེ་ཧཱུྃ་ཡིག་གསལ་བཏབ། ད་རྐང་པ་གཉིས་རྡོ་རྗེ་སྐྱིལ་ཀྲུང་བྱས་པ་ད་ཡེ་ཤེས་པ་སྤྱན་དྲངས་ཡ་རེད། གཞན་ཞིག་ལག་གཡས་བརྐྱངས་པའི་མཐེ་བོང་གི་སྟེང་དུ་རྐང་པ་གཡོན་པའི་མཐེ་བོང་བཞག་གཉིས། ལག་པ་གཉིས་ཀྱི་མཛུབ་མོ་ནང་དུ་གུང་མོ་གཉིས་རྩེ་སྤྲད་ལ་བརྐྱངས། མཐེ་བོང་གཉིས་བརྟན་པོར་སྦྱར་བ་ཐུར་དུ་བསྟན་ནས། དེ་ནས་མིང་མེད་སེམས་སེམས་ལ་ཟེར་བའི་མཐེའུ་ཆུང་རྣམས་བརྐྱངས་པ་ལ་འབར་བའི་ཕྱག་རྒྱ་ཟེར། ད་ཡོད་དེ་མ་འབར་བའི་ཕྱག་རྒྱ་དཔྲལ་བའི་དབུས་སུ་བཞག་མིག་ཅུང་ཟད་འོག་ཏུ་བལྟས་རེ་བ་དམའ་བར་བྱས་ནས། བྱས་ལ། གཡས་ནས་གྱེན་དུ་བལྟས་ནས་ནི་མི་ལྟ། གཡས་ནས་གྱེན་དུ། གཡས་ནས་གྱེན་དུ་བལྟ། བལྟས་ཏེ་བལྟ། གྱེན་དུ་བལྟ། དང་པོ་དབྱིངས་དང་། དེ་ནས་གཡས་སུ་བསྐོར་ཡོད། ང་དང་ཕིང་ཟེར། དང་པོ་གཡས་ནས་དེ་ནས་གཡས་སུ་བསྐོར་བསྐོར་ནས་ཕིང་། སྒྲ་བསྒྲགས་པ་དེ་དང་དེ་ནང་དུ། དེ་ནས་ལྷ་ཐམས་ཅད་ཀྱི་ཐུགས་ཀའི་ཧཱུྃ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་དཔག་ཏུ་མེད་པ་འཕྲོས། ཕྱོགས་སྐྱོང་ཕྱོགས་བཅུ་ན་བཞུགས་པའི་འཇིག་རྟེན་གྱི་ཁམས་མུ་མཐའ་ཡས་མ་མེད་པ་ན་བཞུགས་པའི་དཔའ་བོ་དང་དཔའ་མོ། དབང་ཕྱུག་ཡེ་ཤེས་པའི་འཁོར་ལོ། འཁོར་ལོ་དང་བཅས་པ་དང་། དེ་ནས་དབང་གི་ལྷ་དབང་ལྷ་དབང་ལྷ་དང་མཆོད་པའི་ལྷ་མོ་དང་ད་སྡེ་བཞི་རུ་ཞེས་དྲངས་པ་རེད། ཡི་གེ་དང་དབང་ངོ་ན་དབང་ལྷ་དབང་གི་ལྷ་དང་། བསྟན་པའི་དཀྱིལ་འཁོར་གྱི་རྣམ་པ་ཅན་དང་། མེ་ཏོག་སོགས་ཀྱི་ཕྱི་ཡི་མཆོད་རྫས་འཛིན་པའི་མཆོད་པའི་ལྷ་མོ། འདོད་པའི་གཏེར་རྫས་མཐའ་དག་ལ་མཁས་ཤིང་དགྱེས་པ་ལ་སོགས་པའི་རི་མོ་16་མཉམ་དུ། དུ་མ་དང་ལྡན་པའི་གསང་བའི་མཆོད་པ་བྱེད་པའི་ལྷ་མོ་བསམ་གྱིས་མི་ཁྱབ་པ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས་པ་དང་། ད་དབང་ལྷ་དང་ཡེ་ཤེས་པ་དང་དབང་གི་ལྷ་དང་མཆོད་པའི་ལྷ་མོ་དང་བཅས་པ་སྤྱན་དྲངས་ཡོད་རེད་ད། འོད་ཟེར་རང་གི་སྙིང་གར་ཐིམ་པར་ཐིམ། འོད་ཟེར་སྤྲོས་ནས་རང་གི་སྙིང་གར་ཐིམ། ཕན་ཡོན་ཟེར་བ་དེ་དེ་རེད་སོང་བ་དེ་ལ། རང་གི་ཞལ་བཞི་ནས་ཧཱུྃ་ཞེས་བརྗོད་རོ། ཞལ་བཞི་ནས་ཧཱུྃ་ཞེས་བརྗོད་དེ་ཕྱི་རང་གི་གི་ཅེ། ཧཱུྃ་ཟེར་དེ་ཧཱུྃ་ཟེར་གི་དྲག་པ་བརྗོད། དེ་ནས་བརྗོད་པ་དྲག་ཏུ་བརྗོད་དེ་ཕྱི་རང་གི་གི་ཅེ། ཧཱུྃ། དེ་ནས་ཨ་ར་གང་པ་ཏི་ས་ཡི་སྭཱ་ཧཱ་ཟེར་བ་དེ་ལ་མཆོད་པ་ཕུལ། འདིར་ཟེར་བ། འདིར་ལྕགས་ཀྱུ་མ་སོགས་བཞི་སྤྲོས་པ་ཁྲིད་ཡིག་གཞན་དུ་མི་གསལ་ཡང་། ག་ས། མི་གསལ་ལ་ཟེར། བྲག་གཡས་པ་ཟེར་བྲག་གཡས་པ་ལྡན་ཟེར་དཔོན་སློབ་དེ་ཡི་ཁྲིད་ཡིག་ན་འདུག་ཟེར་གྱི་ཡོད་རེད། བདག་གི་བླ་མས་ཀྱང་དེ་དང་། ག་ས། གྲུབ་དབང་འཇམ་དབྱངས་འདུས་པ་འདུས་པའི་རྡོ་རྗེ་གསུང་ཆེན་བདག་ནས་གནང་བྱུང་བ་དང་། འདོད་འཇོ་དང་སྟེང་ན་ཡང་ཡོད་པ་འཐད་པ་འདྲ་ཞིང་འདུག་པས། དེ་ལྟར་ན་འདི་དབང་དེ་ལ་དབང་མ་དབང་འདི་དང་གི་ཕྱག་འདྲ་ཟེར་ཏེ་བཙུགས་ནས་ད་ཕྱི་མ་ལ་སོགས་པ་བཞི་བཙུགས། བཞི་བཙུགས་དགོས་རེད་ཟེར་བ་དེ་དེ་ཤེས་པར་དབང་འདི་དང་གི་ཕྱག་འདྲ་ཟེར་ཏེ་མི་ཐོབ་མི་བརྩི་བ་ལྟ་བུ། དེ་ནི་ཞེས་པས་བརྗོད་པའི་ཚེ་རང་གི་ཐུགས་ཀ་ནས་སྤྲུལ་པའི་རེ་བ། མཁའ་འགྲོ་མ་ལྕགས་ཀྱུ་ཐོགས་པ་རྣམས་ཀྱིས་ལྕགས་ཀྱུས་བརྡ་བྱས་ནས་ཡེ་ཤེས་པ། རྟེན་བརྟེན་པ་རྣམས་རང་རང་གི་དམ་ཚིག་པའི་སྟེང་དུ་དགུག་དགུག་ཟེར་ཏེ། དབང་མེད་དང་གི་ཕྱག་འདྲ་ཟེར་ཏེ། དབང་མེད་དང་པ་ཤ་ཟེར་ཏེ་དེ་བརྗོད་པའི་ཚེ། ཞུགས་པ། ཞགས་པ་འཛིན་པའི་ལྷ་མོ་བཅུ་དེ་ཟེར་བརྡ་བྱས་པས། ཡེ་ཤེས་པ་རྣམས་དེ་ནི་དམ་ཚིག་པ་སོ་སོར་བཞུགས་པར་བཞུགས་པས། ཆུ་ནང་དུ་འོ་མ་བླུགས་པ་ལྟར་ཅུང་ཟད་མ་འདྲེས་པར་གནས་པས་སོ་སོར་མ་འདྲེས་པར་བསམ། བདག་དབང་མེད་པ་ཤ་འོང་ཟེར་ཏེ། ད་དབང་མེད་པ་ཕ་ཁྲ་མ་ཟེར་ངོ་དེ་བརྗོད་པའི་ཚེ་དེ་ནས་ལྕགས་སྒྲོག་ཐོགས་པའི་དེ་ནི་ལྷ་མོ་དཔག་ཏུ་མེད་པ་སྤྲུལ་ཏེ་བརྡ་བྱས་ནས་དེ་གི་བརྡ་བྱས་ནས་ཡེ་ཤེས་པ་རྣམས་དམ་ཚིག་པ་ལ་སྣང་བ་དབྱེར་མེད་རོ་གཅིག་ཏུ་འདྲེས་པར་བསམ་རེ་བ། བསམ། དབང་མེད་དུ་འཇམ་དྲག་ཧུ་ཞེས་བརྗོད་པའི་ཚེ། དྲིལ་བུ་ཐོགས་པ་བྱིས་པའི་ལྷ་མོ་བཞི་སྟེ། དེ་འདོད་འདོད་ལ་སང་འདི་ལས་མི་འདོད་དེ། གང་ག་ལས་འདོད་དེ་ཅིག་དགོས་ཀྱི་རེད་ཟེར་ད། དེ་བརྡ་བྱས་ནས་ལྷ་མོ་སྤྲུལ་ཏེ་བརྡ་བྱས་པས་དེ་ནས་ཡེ་ཤེས་པ་རྣམས་དམ་ཚིག་པ་ལ་མི་ག་ས། དམ་ཚིག་པ་ལ་མི་བརྗེད། རེད་བ། མི་བརྗེད་པར་མེད་པ། འོ་དེ་རེད་ད། ཁོ་ལ་དེ་ཞུགས་མཁན་མ་འདོད་དེ་འདྲ་མ་ཡིན་པར་ཟེར་བ་རེད་ད། བརྗེད་བཞིན་དུ་ཞུགས། མ་ཞུགས་ལ་ཧོང་། ཞུགས། དེ་ལྟར་དེ་ཡང་དེ་ནི་གཙོ་བོ་འཁོར་རྣམས་དང་རྟེན་གྱི་འཁོར་ལོ། ཕྲེང་བ་དང་དུར་ཁྲོད་སོགས་པའི་བར་དུ་ཡང་བསྟིམ་དགོས་ཞུགས། ད་གཙོ་བོ་དང་རྟེན་དང་བརྟེན་པ་བྱ་བ་མ་བསྟིམ་དགོས་ར་བ་དེ་མ་བསྟིམ། དེ་ནས་དེ་ལྷ་ཐམས་ཅད་ཀྱི་ཞོར་ཟླ་བ་ལོག་ཟླ་བ་དེ། ཟླ་བ་ལ། མ་རེད། དེ་ཐམས་ཅད་ཀྱི་ཞོར་ཟླ་བ་ལ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་རྡོ་རྗེའི་ངོ་བོ་དབང་དཀར་པོ། འོད་ཟེར་དཀར་པོ་འཕྲོ་བ། བཞེངས་པ་ཚུར་བཞེངས་པ། ད་ལྟར་ཞོར་ཟླ་བ་ལ་དབང་དཀར་པོ་ཟེར་ཏེ། དེ་བཞིན་དུ་མགྲིན་པར་པདྨ་ལ་སངས་རྒྱས་ཐམས་ཅད་གསུང་རྡོ་རྗེའི་ངོ་བོ་ཨ་དམར་པོ་འོད་ཟེར་དམར་པོ་འཕྲོ་བ། རང་གི་ཐུགས་ཀར་དེ་ནི་མ་ལ་དེ་ནི་རྒྱལ་བ་ཐམས་ཅད་ཀྱི་ཐུགས་རྡོ་རྗེའི་ངོ་བོ་ཧཱུྃ་སྔོན་པོ་འོད་ཟེར་སྔོན་པོ་འཕྲོ་བ་དགོད་ས་ལྟར་དེ་རེད། དབང་མ། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་པ་དང་། ལུགས་འདིའི་རྫོགས་རིམ་གྱི་སྐབས་སུ་སྲོག་ཐར་སྲིད་ལས་ལག་རྗེས། ལ་རྗེས་འཇུག་པ་དགོས་པ་ཡོད་པར་གསུངས། ད་དེ་གནས་གསུམ་བྱིན་གྱིས་བརླབས་པ་དེ་ལ་བརྟེན་ནས་དེ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་པ་དང་། དེ་ནས་ལུགས་འདིའི་རྫོགས་རིམ་སྐབས་སུ་སྲོག་ཐུར་བསྲེ་བ། སྲོག་དང་། སྲོག་འཛིན་གྱི་རླུང་དང་ཐ་ཚིག་གི་རླུང་དེ་བསྲེས་ནས། དེ་ཡི་དགོས་པ་ཡང་ཡོད། དགོས་པ་ཡོད། ཡོད་པས་ཡོད་དོ་ཞེས་གསུངས། དེ་ནས་དབང་ཡོངས་ག་ཞུ་དང་ཞེས་སོགས་བརྗོད་པ་ལ་ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་དང་བདེ་བ་ཆེན་པོའི་ཡེ་ཤེས་གཉིས་པོ་ངོ་བོ་དབྱེར་མེད་པ་ཡིན་ལ། དེ་ལྟ་བུའི་ངེས་དོན་གྱི་ཧེ་རུ་ཀ་དེ་ཧེ་རུ་ཀ་ནི་གྲངས་ཅན་གྱི་ཧེ་རུ་ཀའི་ཞལ་ཕྱག་གི་རྣམ་པ་ཅན་རྟེན་དང་བརྟེན་པར་དཀྱིལ་འཁོར་དུ་འཆར་བ་ཡིན་མོད་ཟེར་ལ། དེ་དང་དབྱེར་མེད་ཀྱི་ཡེ་ཤེས་དེ་ངེས་དོན་གྱི་ཧེ་རུ་ཀ་བྱས། གྲངས་ཅན་གྱི་ཧེ་རུ་ཀ་དེ་བསྐྱེད་རིམ་སྐབས་སུ་རྣམ་པ་འཆར་བ་དེ། དེ་དང་དངོས་ཡིན་བསམ་ང་ཚོས་བྱས། དེ་ཡང་དེ་ནི་གཙོ་བོ་ཡབ་ཡུམ་དང་དཔེ་དེ་ཚོ་གང་ག་ཡང་གཙོ་བོ་ཡབ་ཡུམ་དང་ཤར་ཡོད། ཤར་ཡོད་ཆ་ཤས་སུ་མིན་ཟེར། འཁོར་དང་གཞལ་ཡས་ཁང་དང་དེ་ཚོ་གང་ག་ག་རེ་གཙོ་བོ་ཡབ་ཡུམ་གྱི་ཆ་ཤས་ལས་གྲུབ་པའི་ཡིན་ཙང་། དེ་དག་བདག་གཞིར་བྱས་ནས། དེ་ལ་བདག་གཞིར་བྱས་ནས། དེ་ངའོ་སྙམ་དུ་ང་ཚོས་འདུག་ཟེར་ཏེ། དེ་ནས་པད་སྐོར་ཕྱག་རྒྱ་ནའང་སྣང་ངོར་འདོད་པས་ཕྱོགས་སུ་བསྐོར་ཟེར། ད་ཁ་སང་བཤད་ཡིན་པ། ད་སྣང་ངོར་འདོད་པས་ཕྱོགས་སུ་བསྐོར་ཟེར་པད་སྐོར་ལྔ་བྱས་ནས་ཕྱག་ལེན་ལྟར་བྱ་ཞིང་ཨོཾ་ཨཱཿཧཱུྃ། སྭཱ་ཧཱ་ནི་ཐམས་ཅད། ཡུངས་ཀར་ནི་རྣལ་འབྱོར། སྐད་ཅིག་མའི་སྔགས་གསུམ་བརྗོད་པ་ལ་གཟུགས་སྐུ་དང་། ཆོས་སྐུ་ང་རྒྱལ་འཇོག་ཚུལ་སྔར་བཤད་པ་དང་། ཨོ་ཟེར་ཏེ་དེ་བྱས། ཨོ་དེ་ཨོཾ་ཡུངས་ཀར་སྭཱ་ཧཱ་དང་ཡུངས་ཀར་སྔགས་གཉིས་ཡོད་ར། སྐད་ཅིག་མའི་སྔགས་གཉིས་བརྗོད་ནས་དེ། སྟོང་པ་སྟོང་པ་ནི་དེ་ངའོ་ཆོས་སྐུ་ལ་ང་རྒྱལ་བྱེད། དེ་ལ་གཟུགས་སྐུ་ལ་ང་རྒྱལ་བྱེད། འོ་དེ། འོ་ཡ། ད་དེ་བྱ་ད་ན་སུས་བྱ་ཡིན། དབྱེར་མེད་དུ་བསྟིམ་པ་བྱས། ད་དེ་ལ་ཨང་ལ་ཡིན་ཏེ། མཆོད་པར་ད་ཨང་ལ་ཞེས་བྱ་བ་དེ་མཉམ་དུ་དྲངས་ཚར་ར། ཨང་གི་ལྷ་ལ་དེ་ནི་མཆོད་པ་མིན་ནོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དེ་ཞེས་སོགས་ཀྱིས་དབང་བསྐུར་གསོལ་བ་བཏབ་ནས། དེ་ནས་སྒོ་ཐ་མ་དེ་བཞིན་བསྡུས་ཏེ། ཨོ་ཡ། ཡོད་སྐད་ཀྱིས་དེ་ཐ་མ་ཡ་ཤེས་ཡོད་ཀྱིས། དབང་ཨང་ལ་དང་འདི་ལྟར་ལ། དེ་ལྟ་བུའི་བདུད་རྩི་མཆོད་སྤྲིན་གྱི་དབང་བསྐུར་དེ་དག་དེ་འོག་ལ། དབང་བསྐུར་དེ་ལྷ་ལ་སློབ་མ་རྣམས་ཀྱི་དབང་རྫས་ཀ་ས་ས་འགའ་ཞིག་གིས་རེད། དབང་བསྐུར་བ་ནང་བཞིན་དབང་བསྐུར་བ་ནང་བཞིན་བུམ་དབང་བསྐུར་བ་ནང་བཞིན་གདུགས་དང་རྒྱལ་མཚན་ལ་སོགས་པ་དེ་ཚོ་ཁྲིད་དབང་ལྷ་རྣམས་ཀྱི་དེ་ནི། བདུད་རྩི་གང་བ་ནང་བཞིན་སྤྱི་བོ་ནས་དབང་བསྐུར། དེ་བདུད་རྩི་ཆུ་རྒྱུན་དེ་ཚངས་པའི་སྒོ་ནས་ཞུགས་ནས་ལུས་ཐམས་ཅད་དུ་ཞུགས། དེ་ལ་རང་དང་དེ་ལྷ་རྣམས་ཀྱི་མི་དེ་ནི་བདེ་བ་ཆེན་པོ་དང་ནི་དེ་ཡོད་དེ་བཞིན། དེ་དང་དབྱེར་མེད་ཀྱི་ཁྱད་པར་གྱི་རྒྱུད་ལས་སྐྱེས་ནས་དམ་པའི་དབང་གི་ངོ་བོ་བ་དང་། དེ་སོང་ན། ལྷ་རྣམས་ཀྱི་ཐུགས་རྒྱུད་སྐྱེས་པས་དེ་ནི་སྐྱེས་པ་ཡིན་ཙང་། རང་གཙོ་བོ་ལས་དེ་ནི་བདེ་ཆེན་སྐྱེས་ཙང་ཁར་ནང་དུ་བདེ་ཆེན་སྐྱེས་པ་རེད། རེད་བ། ཐུགས་རྒྱུད་བདེ་ཆེན་གྱི་ཡེ་ཤེས་ཁྱད་པར་གྱི་རྒྱུད་ལ་སྐྱེས་པར་བསམ། ཆུ་ཡི་ལྷག་མ་ཡར་ལུད་ནས་དེ་སྤྱི་གཙུག་ཏུ་གནས་པ་ཡོངས་སུ་གྱུར་པ་ལས་དེ་ནི་གཙོ་བོ་ལ་རྡོ་རྗེ་སེམས་དཔའ། ཐོ་རེ་དྭགས་ཀྱི་དེ་ནི་དབུ་རྒྱན་དབུ་བརྒྱན་པར་གདུགས་ཏོག་ལྟར་ལ། དེ་ཡི་རི་དྭགས་རྣམས་ཀྱི་སྐུ་མདོག་ཕྱག་མཚན་རྣམས་དེ་ནི་དབང་ཆོག་ལས་འབྱུང་བ་ལྟར་རེད། དབང་ཆོག་ལས་འབྱུང་བ་ནང་བཞིན་ཞལ་གྱི་ཕྱག་ནི་འོ་དེ་འདྲ་ཞིག་ཡུམ་དང་བཅས་པ་དེ་ནི་བསྒོམས་ན་ལུས་ཚང་རྣམས། ད་དེ་བ་རི་དྭགས་དེ་ལ་དེ་ཡུམ་དང་བཅས་པ་ད་འོད་དཔག་མེད་དམར་པོ་ཞལ་གྱི་ཕྱག་ནི་ཞུ་གི་མི་བསྟན་པ་དེ་འོ་དེ་ནང་བཞིན་དབང་ཆོག་ལས་འབྱུང་བ་ནང་བཞིན་བྱས། དེ་ལྟར་བྱས་ཏེ་དབང་བསྐུར་ཡས་དེ་ནི་དབང་བསྐུར་རང་ལ་དབང་བསྐུར་དབང་བསྐུར་ཡས་བགེགས་དང་སྒྲིབ་པ་དང་ཐ་མལ་གྱི་སྣང་ཞེན་སེལ་བ་དང་དབང་བསྐུར་དེ་འདྲ། ཨོ་དེ་འདྲ་དབང་དང་དྲི་མ་དག་ཡག་རེ་ཤོག་རེ་ཡོད་རེད། དེ་དུས་ཡང་ང་རྒྱལ་ཏོག་ཙམ་གློད་ནས། རང་གི་རང་སྒྲིབ་པ་དང་བགེགས་ཐམས་ཅད་སངས་རྒྱས་དབང་ཞུ་སངས་རྒྱས་ཐ་མལ་བྱང་སོང་དང་། ད་གཉིས་པ། དེ་རེད། སྒོམ་བཟླས་བྱེད་ཚུལ་དང་ཞེས་སོགས་ཀྱི་ལས་འགྲུབ་པ་དང་དམ་ཆོས་ཀྱི་སེམས་ཉམས་པ་གསོ་བ་དང་། དམ་ཚིག་དང་སྡོམ་པ་ཉམས་པ་གསོ་བ་དང་། མ་འོངས་པ་ན་སངས་རྒྱས་ཀྱི་དབང་བསྐུར་བའི་དགོས་པ་ཡོད་པས་ཡོད་པ་དང་། ད་འདིར་ག་རེ་ཟེར་ན་དབང་བསྐུར་བ་དེ་ག་རེ་ཟེར་ན་སྒོམ་བཟླས་ཀྱི་སྣོད་དུ་རུང་བ་དང་ཟེར། དབང་བསྐུར་ཇི་ལྟར་བྱེད་དགོས་ཡ་དེ་ལ་དགོས་པ་ག་རེ་ཡོད་རེད་ཟེར་ན། ང་ཚོ་སྒོམ་བཟླས་བྱེད་ལས་རོགས་འདི་ཕུད་དགོས་ར་དེ་སྣོད་དུ་རུང་བ་དེ་དགོས་པ་ཞིག་ཡོད་རེད། ཞེས་སོགས་ཀྱི་ཞི་བ་བཟླས་པ་སོགས་དབང་དྲག་ཞི་རྒྱས་དབང་དྲག་གི་ལས་འགྲུབ་པ་ལ་དགོས་པ་ཡོད་རེད། དེ་ཙམ་མ་ཟད་བྱང་ཆུབ་ཀྱི་སེམས་ཉམས་པ་དེ་ཡང་གསོ་ཡག་ནུས་པ་ཆེ་བ་ཡོད་རེད། དམ་ཚིག་དང་སྡོམ་པ་དེ་གསོ་ཡག་ཉམས་ཆག་གསོ་ཡག་མ་འོངས་པ་ན་སངས་རྒྱས་པའི་ཚེ་ན་དེ་ནི་དབང་བསྐུར་ཡག་དེ་ནི་དགོས་པ་ཡོད་རེད། མ་འོངས་ན་སངས་རྒྱས་ངོ་དེ་དེ་ནི་སངས་རྒྱས་ཡོད་རེད་ཟེར་ཆེན་པོ་དབང་བསྐུར་རེད། དེ་ནི་དངོས་གནས་ད་ནི་དབང་བསྐུར་བ་དེ་དགོས་པ་ཡོད་རེད། དབང་བསྐུར་ཇི་ལྟར་བྱེད་དགོས་པའི་རྒྱུ་མཚན་དེ་ལ་དགོས་པ་མང་པོ་འདུག་བ། དེ་དཔེར་ན་འདི་ར་སྔགས་བཟླས་པའི་སྣོད་དུ་རུང་བ་དང་ཞེས་སོགས་ཀྱི་ལས་འགྲུབ་པ། བྱང་ཆུབ་ཀྱི་སེམས་ཉམས་པ་གསོ་བ། དམ་ཚིག་ཉམས་པ་གསོ་བ། དེ་ནི་ག་ས་མ་འོངས་པ་ན་སངས་རྒྱས་པའི་ཚེ་ནི་འོད་གསལ་ཆེན་པོ་དབང་བསྐུར་བ་ན་ལས་བག་ཆགས་བཞག་པ། དབང་བསྐུར་བྱིན་རླབས་ཇི་ལྟར་བྱེད་པ་ལ། དེ་འདྲ་ཡོད་རེད་ཟེར། དགོས་པ་ཆེན་པོ། གཉིས་པ་རི་དྭགས་ཀྱི་ཟེར་རོ། རི་དྭགས་ཀྱི་རྗེས་རྒྱག་ད་དོ་ག་རེ་ཡོད་ཟེར། མཇལ་དུས་སུ་སྲོག་ཐོར་འགྲོ་བའི་ལག་རྗེས་བཞག་གི་ཡོད་རེད། ང་ཡང་རི་དེ་ཀ་ད་ཨོང་ཀ་དེ་རྗེས་ལྟ་དགོས་རེད། ད་ཡོད་པའི་ཨོ་རྒྱན་སྣང་སྣང་གི་ཨོ་རྒྱན་ཟེར་དེ་ག་རེ་ཟེར་ན། མཛེས་པ་ཆེ་བ་དེ་དབུ་ཡི་གཙུག་ཏོར་འགྲུབ་པ་དང་། དེ་དང་མ་ལྡན་མཇལ་དུས་ཀྱི་ཚོ་ཡང་རང་རང་གི་ཨོ་རྒྱན་ཡོད་ར་ད་བས། ཨོ་དེ་རེད། དགེ་བའི་བཤེས་གཉེན་དུ་སངས་རྒྱས་ཚར་ནས་ཡང་དུས་སོང་སོང་དུ་དེ་རང་གི་བླ་མ་ལ་ཕྱག་འཚལ་དགོས་ཟེར་ཡ་དེ། ཨོ་དེ་ཚོ་གི་དགོས་པ་ཡོད་རེད་ཟེར། ད་ལྔ་པ་ལ་སོང་། ད་མཆོད་པ་དེ། མཆོད་པ་དེ་ཨ་ལས་ལྔ་པ་ལ་སོང་ཟེར་དེ་ག་དེ་རེད་བཞག་ད་དྭགས་པོ་སྤྱན་རས་མགོན་པོ་ནི་འབྲས་དུས་ཀྱི་ཐུགས་རྗེ་གཙོ་བོའི་ཐུགས་རྒྱུད་ཀྱི་རྗེ་བློ་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་དེ་ཡི་ལྡོག་ཕྱོགས་ཤེས་ན་དེ་ནི་ལྷ་སུ་བསྟེན་པར་བྱ་བ་ཟེར་བ་དེ་ནི་དགོས་ཡ་དེ་རེད། དེ་དང་ཨ་ཡ། རྗེ་བློ་དབྱེར་མེད་ཀྱི་ཡེ་ཤེས་ཤེས་པར་མོས། གཞལ་ཡས་ཁང་སོགས་ཕྱི་ཡི་དུར་ཁྲོད་དང་ནང་གི་ལུས་དཀྱིལ་ལ་སོགས་པ་ཐམས་ཅད་སྤྱིར་བཏང་གི་རྣམ་རོལ་དུ་བལྟ་ཞིང་ད་ལྟར་ཏེ། སྤྱན་རས་ཀྱི་གཙོ་བོ་ཡང་དེ་ནི་ཡབ་ཡུམ་སྙོམས་པར་ཞུགས་སོང་ནས་ཀ་ད་བདེ་སྟོང་སྐྱེས་པ་དང་། བདེ་སྟོང་གི་ཡེ་ཤེས་དེ་གི་རྣམ་རོལ་ལས་གཞལ་ཡས་ཁང་དང་དུར་ཁྲོད་དང་མཆོད་པ་ཐམས་ཅད་སྤྱིར་བཏང་དབྱེར་མེད་ཀྱི་རྣམ་རོལ་དུ་འཆར་དགོས་ཀྱི་ཡོད་རེད། སྤྱན་རས་ཀྱི་གཙོ་བོ་དེ་རེད། ང་རང་ཚོ་དེར་བླ་མ་ཆེན་པོ་བདེ་སྟོང་དབྱེར་མེད་ཟེར་གྱི་འདུག་བདེ་སྟོང་དབྱེར་མེད་ཟེར་གྱི་བདེ་བ་དང་པོ་བདེ་བ་ཡོད་ཅེས་མོས་པ་བྱས། དེ་བདེ་བ་དེ་གི་སྟོང་པ་ཉིད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་བདེ་ལྷང་ལྷང་བྱས་ཏེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་འབྲས་དུས་ཀྱི་ད་ལྟ་སྒོ་ནས་མོས་པ་ཚུལ་གཅིག་རེད་དེ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན། དེ་ཡི་རྣམ་རོལ་དུ་འཆར་བ་ཟེར་བ་དེ་དེ་ནི་འོང་ཡག་གི་ཆེད་དུ་རེད། ལྷག་པར་དཔལ་ཧེ་རུ་ཀའི་ཐུགས་རྒྱུད་ཀྱི་ད་ལྷག་པར་ད་དཔལ་ཧེ་རུ་ཀའི་ཐུགས་རྒྱུད་ཀྱི་བྱང་ཕྱོགས་སོ་བདུན་ཐམས་ཅད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། གཉིས་སུ་མེད་པའི་ཡེ་ཤེས་རེད། བདེ་སྟོང་ག་རེ་སོ་བྱང་ཕྱོགས་སོ་བདུན་ཐམས་ཅད་བདེ་སྟོང་དབྱེར་མེད་པའི་ཡེ་ཤེས་རེད། དེ་ཡི་ལྡོག་ཆ་རེད་པ་ཤེས་ན་བྱང་ཕྱོགས་སོ་བདུན་ཡོད་རེད། ལྡོག་ཆ་རྣམ་ཤེས་གཅིག་རེད་པ། ལྡོག་ཆ་ཤེས་པ་རེད་མ་གཏོགས་ངོ་བོ་ཐ་དད་ཡོད་མ་རེད་ཟེར་བ་དེ། ལྡོག་ཆ་ཤེས་པའམ། ཡང་ན་བྱང་ཕྱོགས་སོ་བདུན་གྱི་ངོ་བོར། བྱེད་ལས་ལ་སོགས་བྱེད་ལས་དེ་ཚང་བ་ཡིན་ཙང་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ལ་བྱང་ཕྱོགས་སོ་བདུན་གྱི་བྱེད་ལས་ཐམས་ཅད་ཚང་བ་ཡིན་ཙང་བྱང་ཕྱོགས་སོ་བདུན་བཞག་པ་ཡིན་ཤེས་བྱེད། ཡང་ན་དེ་ལྡོག་ཆ་གི་ནས་ཕྱེ་བ་ཡིན་ཟེར་ནི་རེད། དཔེར་ན་རེད་བ། ང་རང་ཚོ་གསང་བ་འདུས་པའི་དེ་ནས་ལམ་ཐམས་ཅད་ཐེག་པ་གསུམ་གྱི་ལམ་ཐམས་ཅད་བྱེད་ལས་ཀྱི་སྒོ་ནས་ཚང་བ་ཡིན་ཟེར་གྱི་རེད་མ་གཏོགས་ལམ་དཔེར་ན་ནུས་མཐུ་དང་རང་ཅག་གི་ལམ་ཐམས་ཅད་དེ་ནི་གསང་བ་འདུས་པའི་དུས་ཚོད་ལ་ག་ས་གསང་བ་འདུས་ལས་ལམ་ཚང་དགོས་མ་རེད་བ། བྱེད་ལས་ཀྱི་སྒོ་ནས་ཚང་བ་རེད། བྱེད་ལས་ག་རེ་ཟེར་ནུས་མཐུ་གི་མཐོང་ལམ་བར་ཆད་མེད་ལམ་དེ་ག་རེ་རེད་ཟེར་ན་བདག་འཛིན་མ་རིག་པ་ལ་སོགས་པ་དེ་ཚོ་རྩ་བ་ནས་སྤང་ཐུབ་ཀྱི་རེད་བ། དེ་ཡང་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཡང་བདག་འཛིན་མ་རིག་པ་རྩ་བ་ནས་སྤང་ཐུབ་རེད། དེ་ལས་བྱེད་ལས་ཚང་བའི་སྒོ་ནས་ཚང་བ། བྱས་ཙང་བྱང་ཕྱོགས་སོ་བདུན་ཟེར་མཁན་དེ་བྱེད་ལས་སྒོ་ནས་ཚང་བ་ཡིན་ཟེར་བས་འདུག་སངས་རྒྱས་ཀྱི་རྒྱུད་ལ་རྣམ་ཤེས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཅིག་པུ་ཁོ་ན་ལས་མ་འདས་པ་རེད། ད་ཕྱག་སོགས་ཞབས་གཞལ་ཡས་ཁང་དེ་ཚོ་གང་ག་བདེ་སྟོང་དབྱེར་མེད་ཀྱི་སྣང་ཚུལ། བདེ་སྟོང་དབྱེར་མེད་ཀྱི་རྣམ་རོལ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། དཔེར་ན་ང་རང་ཚོ་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཡོད་ར། འོད་གསལ་གཞི་དུས་ཀྱི་སྐབས་སུ་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ནི་འབྲས་དུས་རྣམ་པ་ཐམས་ཅད་མཁྱེན་པ་རེད། དེ་ཁོ་ན་ཡིན་པ་ལ་གཞལ་ཡས་ཁང་དང་གང་ཡང་དེ་གི་སྣང་ཚུལ་ཆེན་པོ་ཡིན་པ་བལྟ་དགོས་ཡ་དེ་ག་ཟེར་དགོས་རེད། ད་གནད་འགག་ཆེན་པོ་ཅིག་ཡིན་པས། དེ་ལས་གོ་བ་ཡག་པོ་ཅིག་ཆགས་དགོས། སྔགས་ཟེར་ཡ་དེ་ཅི་བྱས་ན་མ་ཤེས་པ་ཞེ་པོ་ཡོད་མ་རེད། ཅི་ཤེས་ཙང་ནི་གོ་བ་ཡག་པོ་ཆགས་རེད། སྔགས་ཀྱི་གོ་བ་ཆགས་པ་ལ་བསྐྱེད་རིམ་མདོར་བསྡུས་ཀྱི་སྒོ་ནས་བསྐྱེད་རིམ་རྫོགས་རིམ་མདོར་བསྡུས་ཀྱི་སྒོ་ནས་གོ་བ་ཧྲག་བསྡུས་སུ་ཆགས་དགོས། དེ་ཆགས་ནས་དེ་ནི་གཞུང་ཆེན་པོ་ལ་བལྟ་དགོས། གཞུང་ཆེན་པོ་དེ་བསྐྱེད་རིམ་རྫོགས་རིམ་ཕྱིར་བལྟ་དགོས། དེ་བལྟ་ཚར་ནས་དེ་ནི་རྩ་རྒྱུད་ཀློག་དགོས། རྩ་རྒྱུད་ཀློག་ནས་དེ་ནི་སྔགས་སུ་གོ་དགོས། དེ་མ་གཏོགས་རྩ་རྒྱུད་ལས་དེ་ནི་མ། དཔེར་ན་ང་རང་ཚོ་དེ་ནི་རྩ་རྒྱུད་འདི་ར་བལྟ། དེ་ནས་ཡར་ཡར་བཏང་ནས་དེ་ཡོད་དགོས་རོགས། དེ་ནང་བཞིན་དང་པོ་སྔགས་ལས་བྱུང་ནས་བླ་མེད་ཀྱི་དབང་ཞུས། དབང་གི་དེ་ཉན། དེ་ནས་བསྐྱེད་རིམ་མདོར་བསྡུས་དེ་ཅིག་ཁྲིད། དེ་ལས་བལྟས་དེ་རེད། དེ་བསྐྱེད་རིམ་རྒྱས་པ་ཀློག་དེ་ནས་བས་རྗེ་ཡབ་སྲས་གསུམ་གྱི་དཔེ་ཆ་ཀློག་དེ་ནས་གོ་བ་རྣམས་བལྟས་དེ་ཀུན་ནས་ཡར་བྱས་ནས་དེ་ནས་དེ་ཡར་བློ་ཁོག་ཆེར་འགྲོ་དེ་དེ་རྒྱུད། འགྲེལ་བ་བཞི་སྦྲགས་ཀློག་དེ་འགྲེལ་བ་བཞི་སྦྲགས་ཀློག་ནས་དེ་ནས་རིག་ངོ་གསལ་འགྲེལ། རིག་ངོ་གསལ་འགྲེལ་མགོན་པོ་ཀླུ་སྒྲུབ་ཀྱི་རིག་ངོ་དེ་ཀློག་ཚར་ནས་དེ་ནས་གསང་བ་འདུས་པའི་རྩ་རྒྱུད་ཀློག་ནས་ལམ་སང་གོ་ཡོང་གི་རེད། དེ་མ་ཟད་གསང་བ་འདུས་པའི་རྩ་རྒྱུད་ཁོ་ནི་ག་ཡ་གོ་ཡ་ཡོད་མ་རེད། ཆ་ཞིག་ང་རང་ཚོ་དེ་ར་མ་ཤེས་པའི་དཔེ་ཆ་བཏང་རྗེས་དེ་ཚོ་དཀའ་ལས་ཁག་པོ་ཡོད་པ་དེ་ནང་བཞིན་རེད། དེ་འདྲ་ཞིག་ཅིག་དང་པོ་འདི་ཟེར་བླ་མ་ཚོ་འདི་གསུངས་ཡོད། དང་པོ་དབང་དུས་ཀྱི་སྐབས་སུ་བདག་ཡག་པོ་དེ་དབང་བསྐུར་དུས་དང་བདག་ཡག་པོ་བྱས་ནས་བག་ཆགས་འདི་བཞག་དེ་ནས་བསྐྱེད་རིམ་རགས་པ་དེ་ཅིག་བསྐྱེད་དེ་མདོར་བསྡུས་ཅིག་ཁྲིད། དེ་རྒྱས་རེ་རྒྱས་རེ་བཏང་། དེ་དེ་ཡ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 ་བཏང་། དེ་ནས་རྗེ་ཡབ་སྲས་གསུམ་གྱི་ཡིག་ཆ་ལ་བལྟ། དེ་ནས་རྒྱུད་རྒྱ་གར་གྲུབ་ཆེན་ཐེག་པའི་དེ་ཡི་རྒྱུད་རྩ་རྒྱུད་ཞེས་དབྱེ་རྒྱུད་ཡོད། དེ་ནས་སུ་རྒྱུད་དུ་ག་ས་དགོས་རེད་མ་གཏོགས་དང་པོ་ཉིད་ནས་རྩ་རྒྱུད་ལ་འཇུག་པ་ར་ཡོད་མ་རེད། ག་ས། བླ་མ་མན་ངག་ལ་ནི་ཤེས་ཤེས་སོང་ཟེར་བ། སྦས་དོན་དང་སྦས་དོན་དང་དེ་ཉིད་ཅན་དེ་མང་པོ་ཅིག་ཡོད་རེད། དེ་ག་རེ་ཟེར་བླ་མའི་ཞལ་ལས་ཤེས་དགོས་རེད་ཟེར། བླ་མའི་ཞལ་ལས་ཤེས་དགོས་རེད། དབང་བསྐུར་བའི་བླ་མའི་དེ་གི་གསུང་། བསྐྱེད་རིམ་དུ་ཁྲིད། དེ་ནས་དེའི་ཞལ་དུ་མན་ངག་དེ་བཏང་ནས་དེ་ནི་དེ་གི་རྒྱུན་མི་ཆད་དེ། དེ་ནི་རྒྱུད་ཀྱི་དོན་དག་མགོ་ཐག་ཆོད་ནས་ཤེས་དགོས་རེད། དེ་མ་ཟད་ཁ་ཤས་ཀྱིས་ཡང་དེ་འདྲའི་ཆོས་དབང་དང་གང་ཡང་མ་བྱས་ཧ་ཐུག་པ་ལ་རྒྱུད་ལས་ནི་བརྒྱུད་པ་དང་རྗེས་འཛིན་བསྟེན་བཀའ་དང་འབྲེལ་བ་ཇི་ལྟར་དུ་ཤེས་རེད་སོ་སོ་དྲན་གྱི་རེད། གང་ཡང་ཤེས་ཀྱི་མ་རེད། ཕན་ཐོགས་མ་རེད། དང་པོ་ནས་ནི་བླ་མའི་མཛད་ལས། ད་གཞན་ང་ལ་འཇུག་པ་ལ་འཇུག་སྒོ་དབང་མེད་ན་འགྲིག་གི་མ་རེད་བ། དེ་ལ་དབང་ཞུས། དབང་དང་འཕྲོད་ངེས་འདྲ་བ་བྱེད་པ་བྱེད། མདོར་བསྡུས་སུ་བྱེད། རང་ལུས་ལ་དཔག་ཚད་དེ། དེ་ནས་བསྐྱེད་རིམ་མདོར་བསྡུས་སུ་བྱེད་པ་བྱེད། རང་བལྟས་རེ་དགོངས། དེ་འདྲས་ཀློག་རང་གི་བླ་མའི་ངོས་ནས། དེ་ནས་བསྐྱེད་རིམ་རྒྱས་པ་རྒྱས་པ་ཏུ་ཀློག་དེ་ནས་བསྐྱེད་རིམ་སྔོན་འགྲོ་རྒྱ་མཚོ་ལ་སོགས་པ་དེ་ནས་ཀློག་སངས་རྒྱས་ཞེས་པ་དེ་ནས་བཞིན་དེ་ནས་དཔེ་ཆ་གི་བཀའ་ས། བསྐྱེད་རྫོགས་དེ་ཀློག་དེ་ནས་གཞན་གཞི་ནས་གཞན་དེ་ནས་བརྗོད། དེ་ནས་འགྲེལ་བ་ཞེ་དྲག་གོ་ཐེ་རེད། དེ་མ་གཏོགས་ཧ་ཐུག་ལ་འགྲེལ་བ་ཞེ་དྲག་གོ་ཐེ་གི་མ་རེད། འགྲེལ་བ་ཞེ་དྲག་གོ་ཐེ་སོང་ན་དེ་ནས་གསང་བ་འདུས་པའི་རྩ་རྒྱུད་ལམ་སང་དེ་ཧ་གོ་དགོས། དེ་རེད། དེ་འདྲ་ཞིག་དགོས་ར་མ་གཏོགས་བླ་མའི་ལམ་འདས་ཚེ་ལས། བླ་མ་མན་ངག་ལས་ནི་ཤེས་ཕྱིར་གསུངས་ཟེར་འདས་འདས་ཀྱི་ཡོད་རེད། བླ་མ་མན་ངག་ཟེར་ཡ་དེ་དབང་བསྐུར་རྒྱུ་དེ་དཔེ་རེ་མ་ཁྲིད་ནས་དེའི་མན་ངག་དེ་ལ་བརྟེན་ནས་ནི་ཤེས་དགོས་ཡོད་རེད་མ་གཏོགས། དེ་ག་དེ་བླ་མའི་མན་ངག་ཟེར་བརྟེན་ཟེར་ཡོད་མ་རེད་བ། དེ་རེད། བྱས་ཙང་དེ་འདྲ་ཡིན་ན་བསྐྱེད་རིམ་དང་རྫོགས་རིམ་དེ་ཚོའི་སྐབས་སུ་གོ་བ་ཡག་པོ་ཅིག་མ་ཆགས་དེ་འདྲ་འདི་འདྲ་རེད། ད་ལྟ་ཁྱོད་ལོ་ཅི་ཡ་ད་རེད། ང་འདྲ་མ་འདྲ་ས་དེ་དེ་ཁ་ཐུག་བཤད་གི་འདུག་ཨ། ཁོ་དེ་འདི་འདི་རེད། འདི་ནང་ཆོས་བྱིན་རླབས་ཁ་ཐུག་ལས་བཞག་ཐུབ་གི་འདུག་ཨ། འདི་ཡ་དེ་བསྐྱེད་རིམ་རེད། འདི་ཁ་ཐུག་སླེབས་གི་འདུག་ཨ་ཟེར་ལམ་སང་མ་ས་བཅད་དུ་མ་སོང་པ་ཆ་ཚང་ཅིག་བཞག་ཐུབ་གི་རེད། དེ་རེད། དེ་མ་གཏོགས་པ་ཐར་ནས་བཤད་ཡོད་རེད་བ། དེ་འདྲ་ཡིན་ཙང་པོ་གསལ་པོ་ཚོ་དེ་ནས་དཔེ་ཆ་དང་འདྲ་ཡོད་ངེས་ཚོ་དང་པོ་བསྐྱེད་རིམ་པ་མདོར་བསྡུས་ཤིག་བྱས་མ་ནས་ཨ་ནི། དེ་ང་རེ་ཡ་དྲག་རེད་དྲག་རེད། དེ་ནས་ཡེ་ཤེས་བཏང་ནས་རྒྱུད་ལས་ཕེབས་ངེས་དུས་ད་མི་འདྲ་ཞིག་རེད་ཡོད་རེད་ནི། འགྲོ་ནས་འགྲོ་བ་ཇི་ལྟར་ཞིག་ཁ་ཐུག་ཁ་ཐུག་ཡ་འདི་འདི་ཁ་ཐུག་རེད། འདི་གི་འདི་ཁ་ཐུག་རེད་བསམ་ལམ་སང་གོ་ཡོང་གི་རེད་བ། ཨོ་དེ་འདི་རེད། འདི་མ་གཏོགས་ལམ་སང་དེ་དབང་དང་བསྐྱེད་རྫོགས་དེ་ཚོ་གང་ཡང་ཁྲིད་མ་བྱེད་ཅེས་ཧ་ཐུག་ག་ལས་དེ་ནས་འགྲེལ་བ་ཇི་ལྟར་ཁྲིད་ན་ཅི་ཡང་གོ་ཡ་ཡོད་མ་རེད། གང་ཡང་ག་རེ་བཤད་ཡིན་ཟེར་སང་གོ་སོ་ཤོག་དེ་གོ་གི་མ་རེད། མ་རྒྱག་ཤེས་གི་མ་རེད། དེ་འདྲ་ཡིན་པ་རེད། ད་དེ་མི་དགོས་མ་མི་ཤེས་ནི་ཡང་ངོ་ཚ་ལོ་དེ་མི་ར། ཡང་ན་བྱང་ཕྱོགས་སོ་བདུན་འོ་དེ་ཞིག་རེད་སོང་། བྱང་ཕྱོགས་སོ་བདུན་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན། མདོ་སོགས་ནས་བཤད་པ་ནང་བཞིན་སྣང་མི་སྣང་སོ་སོ་བ་མ་ཡིན། མི་སྣང་གཅིག་རེད། མདོ་སོགས་བཤད་རེད་སོང་། དེ་ལྟ་བུའི་བྱང་ཕྱོགས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལས་བྱང་ཕྱོགས་སོ་བདུན་གྱི་ཆ་ཡོད་པ་ཡིན་ན་དེ་ལྷ་སོ་བདུན་གྱི་རྣམ་པ་ཤར་རེད། དེ་དགོངས་དོན་དེ། ངོ་བོ་སོ་བདུན་དུ་ཤར་བ་ཡིན་ནོ་སྙམ་པའི་དེ་ནི་མོས་པ་ཤུགས་ཀྱིས་སྐྱེས། དེ་ཡང་དེ་ནི་སོ་སོའི་སོ་སོ་བསམ་ན་དྲན་པ་ཉེར་བཞག་བཞི། རྩི་ཚུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཕྱོགས་ཀྱི་ཡན་ལག་བདུན། ཐབས་ལམ་ཡན་ལག་བརྒྱད། བཞག་ཚུལ་དུ་སྐྱེས་པ་ར་བ་ནི་ཏག་ཏག་ཕར་ཕྱིན་བཤད་ཡ་དེ་དག་འདི་ལས་བཞག་དགོས་རེད་བ། མི་སྣང་འདྲ་བ་མ་གཏོགས་ཨ་ཡ། ཕར་ཕྱིན་ལ་ཡིན་ནི་ལུས་དྲན་པ་ཉེར་བཞག་དང་སེམས་དྲན་པ་ཉེར་བཞག་ནི་མི་སྣང་འགལ་བ་རེད་བ། འགལ་བ་ཡིན་ཟེར་དགོས་རེད་བ་ད། ཡང་ཡང་དག་པའི་སྤང་བ་བཞི་སྟེ་ཡང་ཡང་སོ་སོར་བཞག་ཚུལ་ལྟར་རོ་ཟེར་ཏེ། དེ་ཡང་དེ་ནི་ལམ་སོ་སོའི་རྒྱུད་ལ་ཅི་ཡོད་ཚུལ་གྱིས་སྒོམ་མི་དགོས་པས། ལམ་རྒྱུད་ལ་ཅི་ཡོད་ཅེས་སྤང་བྱ་ཡི་བྱང་ཆུབ་སྦྱངས་པ་དེ་སྒོམ་ལམ་མཐོང་ལམ་ལ་སྦྱར་ཡ་དེ་འདྲ་མ་རེད་ཟེར། ད་འདི་ག་རེ་སྣང་ཆེན་ཁོ་རང་ལས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཁོ་རང་ལས་ལྡོག་ཆ་དེ་ཡོད་རེད། དེ་ལྟ་བུའི་འབྲས་བུ་དེ་ལམ་ཅི་ཡོད་ཚུལ་གྱིས་སྒོམ་དགོས་རེད་མ་གཏོགས་ལམ་ཅི་ཡོད་ཚུལ་དབང་དུ་བྱས་ནས་སྒོམ་དགོས་མ་རེད། ཕར་ཕྱིན་ནང་བཞིན་ལམ་ཅི་ཡོད་ཚུལ་དབང་དུ་བྱས་ནས་བཤད་པ་རེད། དཔེར་ན་ཧེ་རུ་ཀ་ཡོད་ས་དཔེ་བཞག་རེད། ཐུགས་རྒྱུད་ཀྱི་བདེ་བ་ཆེན་པོ་ཡེ་ཤེས་དང་མཚུངས་ལྡན། ང་ཡང་བདེ་བ་ཆེན་པོ་ཡེ་ཤེས་དང་མཚུངས་ལྡན་ཡིན་པ་ལ་རེད་བ། དེ་ནས་ལུས་དྲན་པ་ཉེར་བཞག་བཞག་དགོས་རེད་བ། དཔེར་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་དང་མཚུངས་པར་ལྡན་པའི་དེ་ནི་ལུས་དྲན་པ་ཉེར་བཞག་ང་ཚོ་ཡོད་དེ་ཉེར་བཞག་གི་ལྷར་ཤར་བ་ནི་མཁའ་འགྲོ་མ་འོ་སྙམ་པ་འོ་ཞེས་ཟེར་ཏེ། ག་རེ་ཟེར་མཁའ་འགྲོ་མ་དེ་གང་ཟག་རྒྱུད་ཐ་དད་པ་ཞིག་མ་རེད། དཔལ་ཧེ་རུ་ཀ་ཡི་དེ་ཐུགས་རྒྱུད་ཀྱི་ལུས་དྲན་པ་ཉེར་བཞག་དེ་མཁའ་འགྲོ་མ་གི་ནང་གཟུགས་སུ་ཤར་རེད་ཟེར་བ་དེ། དེ་འདྲ་ཟེར། དེ་ལྟ་བུའི་དེ་མ་དེ་དགོངས་སོ། དེ་གཞན་ལ་ཡང་རིགས་འགྲེའོ་ཟེར་ཏེ། གོ་ཆ་ཡབ་ཡུམ་གཉིས་ཀའི་ལུས་ལ།